པོ། རྩ་རླུང་ཐིག་ལེའི་རྣམ་གཞག་བཤད་པ་གཉིས་ཡོད་པ་ལས་དང་པོ། རྩ་རླུང་ཐིག་ལེའི་རྣམ་གཞག་བཤད་པའི་སྐབས་དེར། དེ་ལ་ཐུན་མོང་བའི་རྣལ་འབྱོར་བཤད་པ་དང་གཏུམ་མོའི་རྣལ་འབྱོར་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་ཁ་སང་གོང་དུ་ཐུན་མོང་བའི་རྣལ་འབྱོར་དང་། རྩ་དང་རླུང་དང་ཐིག་ལེའི་རྣམ་གཞག་དང་རྩ་རླུང་ཐིག་ལེ་སྦྱང་བའི་ཚུལ་ཟེར་དེ་ན་ད་དེ་ཚོ་ཐམས་ཅད་དེ་གོང་དུ་ཆོས་གྲུབ་པ་རེད། དེ་ནས་ད་གཏུམ་མོ་བཤད་པའི་སྐབས་དེ་རེད། ད་གཏུམ་མོ་བཤད་པ་དེ་ལ། ད་གཏུམ་མོ་གི་བཤད་པའི་གི་ཁུངས་གོང་དུ་ད་འགའ་ཤས་ཅིག་དོན་དུ་ཟེར་ནས་བཤད་གྲུབ་པ་འདྲ་ཅིག་རེད་འདུག་བ། གཞན་ཡང་རྩ་འཁོར་རྣམས་སུ་རིགས་ལྔ་དང་ཡུམ་གྱི་ས་བོན་ལ་སོགས་པ་ཡི་གེ་མང་པོ་བཀོད་པ་ཡང་བཤད་ཅིང་བརྟག་གཉིས་ལས་ཀྱང་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་བསྲེགས་པས་རང་དབང་ཅན་ཧམ་ཟ། ད་འདི་གཏུམ་མོ་གི་སྒོམ་རིམ་ཐམས་ཅད་ཀྱི་ནང་ལོགས་ལ་དེ་ནས་ད་གཏུམ་མོ་གི་སྒོམ་རིམ་དེ་ལ་འདྲ་མི་འདྲ་ད་གྲུབ་ཆེན་སོ་སོ་གི་དེ་ནས་མན་ངག་ད་འདྲ་མི་འདྲ་མང་པོ་དེ་ནས་གསུངས་ཡོད་པ་ཡོད་རེད། དེའི་ནང་ནས་དེ་ནས་རིགས་ལྔ་དང་ཡུམ་བཞི། དེ་འདྲ་ཟེར་དེ་ནི་ད་རིགས་ལྔ་དང་ཡུམ་བཞི་གི་ས་བོན་བཀོད་དེ་ནི་དེ་ནས་ས་བོན་དེ་སོགས་ཐམས་ཅད་དེ་ཡང་ཅིག་གཏུམ་མོ་གི་མེ་གི་ཡར་དེ་འདྲ་ཟེར་ནས་བསྲེགས་དེ་ནི་དེ་འདྲ་ཟེར་རྒྱུ་ཡང་བཤད་ཡོད་རེད། དེ་བཤད་ཡོང་དུས་དེ་ལ་ད། དེ་ད་འདི་ནི་བརྟག་གཉིས་ཀྱི་ལུང་དེ་གི་བཤད་གི་འདུག་བ། བརྟག་གཉིས་ཀྱི་ལུང་གི་བཤད་དུས་འོ་ན་བརྟག་གཉིས་ཀྱི་ལུང་གི་ནང་ན་ག་འདྲ་གསུངས་པ་རེད་ཟེར་དུས། ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་བསྲེགས་པས་རང་དབང་ཅན་ཧམ་ཟ་ཟེར་གྱི་འདི་གི་ལུང་འདི་གི་སྒྲུབ་གི་འདུག་བ། འདི་གི་ལུང་འདི་ལ་དེ་ནི་འགྲེལ་བ་རྒྱག་སྟངས་ཟེར་དགོས་ན་འདྲ་དེ་མི་འདྲ་བ་གཉིས་འདྲ་ཅིག་ཐོག་སོང་ན་ཡོད་བསྡད་པ་རེད་འདུག་དེའི་ནང་ནས་ད་ཐོག་མར་ལྟེ་བར་གཏུམ་མོ་འབར་བ་ཡིས་ཟེར་གྱི་ད་དེ་ཁྱད་པར་མི་འདུག་རོ་བ། ད་ལྟེ་བ་ནས་གཏུམ་མོ་གི་མེ་འབར་ཟེར། ལྟེ་བ་ནས་གཏུམ་མོ་གི་མེ་འབར་བ་དེ་ནི། དེ་ལྟ་བུ་ལྟེ་བའི་གཏུམ་མོ་འབར་བ་དེ་ལ་བརྟེན་ཏེ་ནི་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་ཟེར་དུས། ད་དེ་བཞིན་གཤེགས་པ་ལྔ་དེ་ད་འདི་དང་གི་རིགས་ལྔ་རེད་བ། སྤྱན་ལ་སོགས་པ་ཟེར་གྱི་དེ་ད་སངས་རྒྱས་སྤྱན་མ་ལ་སོགས་པ་གི་ཡུམ་ལྔ་བཤད་གི་ཡོད་རེད་བ། ད་འོ་ན་འདིའི་སྐབས་ཀྱི་དེ་བཞིན་གཤེགས་པ་ལྔ་བསྲེགས་ཟེར་གྱི་དེ་དང་ནི་སྤྱན་མ་ལ་སོགས་པ་ཡུམ་ལྔ་ཡང་བསྲེགས་ཟེར་གྱི་འདི་གི་གོ་བ་དེ། ད་འདི་འགྲེལ་བ་རྒྱག་དུས་དེ་ལ་དེ་ནི་ད་དགྱེས་རྡོར་གྱི་འགྲེལ་བ་ཐམས་ཅད་མང་ཆེ་ཤོས་ཀྱི་ནང་ནས་འདིའི་སྐབས་ཀྱི་དེ་ནི་དེ་བཞིན་གཤེགས་པ་ལྔ་དང་ནི་སྤྱན་མ་ལ་སོགས་པ་གི་ཡུམ་ལྔ་ཞེས་ཀྱི་འདི་གི་དོན་དག་དེ། ད་ལྟ་འགའི་གི་གསང་བ་འདུས་པ་གི་ནང་ལོགས་ལ། ཕུང་པོ་ལྔ་ནི་མདོར་བསྡུ་ན་སངས་རྒྱས་ལྔ་ནི་རབ་ཏུ་གྲགས་ཟེར་གསུངས་ནི་འདྲ་ཟེར་དེ་ནི་དེ་ནི་ཕུང་པོ་ལྔ་པོ་འདི་སངས་རྒྱས་ལྔ་ཟེར་ནས་བསྟན་གི་ཡོད་མ་རེད། འོ་དེ་ནང་བཞིན་ཟེར་དེ་ནི། འདིའི་སྐབས་ཀྱི་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་ཟེར་འདུག་གི་འདི་གི་དེ་བཞིན་གཤེགས་པ་ལྔ་འདི། དེ་བཞིན་གཤེགས་པ་ལྔ་འབྲས་བུ་གི་དེ་བཞིན་གཤེགས་པ་ལྔ་ལ་གོ་རྒྱུ་མ་ཡིན་པ། གཞི་ཡི་སྐབས་ཀྱི་དེ་བཞིན་གཤེགས་པ་ལྔ་དེ་ནི་དེ་ནི་མ་དག་པའི་ཕུང་པོ་ལྔ་དེ་ལ་འགྲེལ་བ་རྒྱག་གི་ཡོད་པ་དེ་འདྲ་རེད། དེ་ནི་སྤྱན་ལ་སོགས་པ་ཡང་བསྲེགས་ཏེ་ཟེར་གྱི་འདི་སྤྱན་མ་དེ་ནི་ས་ནི་སྤྱན་མར་གསུངས་མ་སྟེ་ཆུ་ཁམས་མཱ་མ་ཀཱི་རུ་བརྗོད། མེ་ནི་གོས་དཀར་མོ་ཡིན་ལ་རླུང་གི་ཁམས་ནི་སྒྲོལ་མར་བརྗོད་ཞེས་པ་ལ་སོགས་པ་གི་སྒོ་ནས། ད་འབྱུང་བ་གི་ཁམས་དེ་ཚོ་ཐམས་ཅད་དེ། ད་ལྟ་ཡུམ་ལྔ་གི་རང་བཞིན་ཅན་དུ་བཤད་གི་ཡོད་རེད་བ། ཡུམ་ལྔ་གི་རང་བཞིན་ཅན་དུ་བཤད་གི་ཡོད་དུས་འདི་སྐབས་ཀྱི་སྤྱན་ལ་སོགས་པ་ཡང་བསྲེགས་ཏེ་ཟེར་གྱི་འདི་གི་སྤྱན་ལ་སོགས་པ་ཟེར་ཏེ་སྤྱན་མ་ལ་སོགས་པ་གི་ཡུམ་ལྔ། འདིའི་ཡུམ་ལྔ་དེ་འབྲས་བུ་གི་ཡུམ་ལྔ་ལ་གོ་རྒྱུ་མ་ཡིན་པ་གཞི་ཡི་སྐབས་ཀྱི་དེ་ནི་མ་དག་པའི་སྐབས་ཀྱི་འབྱུང་བ་ལྔ་དེ་འདྲ་ལ་གོ་རྒྱུ་རེད་གསུངས་ཡོད། དེ་ཡིན་དུས་ད་གཏུམ་མོ་གི་མེ་འབར་བ་དེ་ལ་བརྟེན་ཏེ་ནི། གཞི་ཡི་སྐབས་ཀྱི་དེ་ནི་མ་དག་པའི་ཕུང་པོ་ལྔ་དང་ནི་འབྱུང་བ་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དེ་བསྲེག་པར་བྱེད་པ་རེད་ཟེར་ཏེ་ནི་ད་གཞུང་འདི་གི་འགྲེལ་བ་དེ་གྲུབ་ཆེན་མང་ཆེ་ཤོས་ཅིག་གིས་དེ་འདྲ་ཟེར་ནས་འགྲེལ་བ་རྒྱག་གི་ཡོད་པ་རེད། དེ་དང་འབྲེལ་ཏེ་ནི་བསྲེགས་པས་རང་དབང་ཅན་ཧམ་ཟ་ཟེར་རང་དབང་ཅན་ཟེར་རྒྱུ་དེ་དཀར་ཆ་ལ་གོ་རྒྱུ་རེད་གསུངས་པ་རེད། ད་ཇོ་བོ་བདེ་ཆེན་འཁོར་ལོ་ལ་དུ་རུ་ཟེར་ནི་ད་དཀར་ཆ་ཡོད་རེད་བ། སྤྱིར་བཏང་གི་རང་དབང་ཅན་ཟེར་གྱི་དེ་ཟླ་བ་ལ་གོ་གི་རེད་བ། ཟླ་བ་གི་དཀྱིལ་དུ་དེ་ནི་རང་དབང་གི་གཟུགས་བརྙན་ཡོད་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་ཟླ་བ་ལ་རང་དབང་ཅན་ཟེར་ནས་བཤད་གི་འདུག་བ། དེ་ཡིན་དུས་འདིའི་སྐབས་ཀྱི་རང་དབང་ཅན་ཟེར་གྱི་དེ་ཟླ་བ་དེ་དེ་ནི་ད་ཇོ་བོ་གི་དཀར་ཆ་ལ་གོ་བ་རེད་གསུངས། དེ་ལྟ་བུ་གི་རང་དབང་ཅན་དེ་ལས། དེ་ནས་ཧམ་ཟ་ཟེར་ན་དེ་ནས་དཀར་ཆ་བྱང་ཆུབ་ཀྱི་སེམས་དེ་ཉིད་འབབ་པར་བྱེད་པ་གི་དོན་དེ་འདྲ་ཟེར་ནས་བཤད་པ་རེད་གསུངས། དེ་ཡིན་དུས་ད་འདི་གི་སྐབས་ཀྱི་དེ་ནས་གཏུམ་མོ་གི་ཉམས་ལེན་བསྟན་པའི་གི་གཞུང་ད་རྒྱ་གར་གི་རྒྱ་གཞུང་གྲུབ་ཆེན་ཐམས་ཅད་ཀྱི་རྒྱ་གཞུང་མང་ཆེ་ཤོས་ཀྱིས་ཀྱང་ནི་ད་གཏུམ་མོ་བསྟན་པའི་གི་རྒྱུད་ཀྱི་སྐབས་ནས་གཏུམ་མོ་བསྟན་པའི་གི་གཞུང་བཤད་ཡོང་དུས་དེ་ལ་ད་ཚང་མ་གི་འདི་འདྲེན་གི་ཡོད་པ་རེད་འདུག་བ། འདི་གི་ལུང་འདི་ལ་བརྟེན་ཏེ་ནི་བརྟག་གཉིས་ཀྱི་ནང་ན་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་བསྲེགས་པས་རང་དབང་ཅན་ཧམ་ཟ་ཟེར་ཏེ་ནི་འདི་གི་ལུང་འདི་གི་དེ་ནི་མ་རྒྱུད་པའི་གཏུམ་མོ། དེ་གཏུམ་མོ་རྫོགས་རིམ་གཏུམ་མོ་གི་ཉམས་ལེན་དེ་གསུངས་པ་ཡིན་གསུངས་ཏེ་ནི་ད་རྒྱུད་དེ་རྒྱ་གཞུང་ད་རྒྱ་གཞུང་ཐམས་ཅད་ཀྱི་ཚང་མ་གི་ནང་ན་དེ་འདྲ་ཞིག་གསུངས་འདུག་དེ་ནས་ཡང་གཞན་པ་ཅིག་ག་རེ་རེད་ཟེར་དུས་ད་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་ཟེར་གྱི་འདི། སྤྱིར་བཏང་གི་དེ་ནི་གཏུམ་མོ་འབར་བ་ལ་བརྟེན་ཏེ་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་སྦྱང་བར་ཟད་པ་དང་། དེ་ནང་བཞིན་ཅན་གྱི་དཀར་ཆ་བྱང་ཆུབ་ཀྱི་སེམས་བབས་ཏེ་ནི་དེ་གི་དགའ་བ་བཞིའི་ཡེ་ཤེས་སྐྱེས་པའི་དོན་ཙམ་ཞིག་བཤད་པ་མ་ཡིན་པ། འདིའི་སྐབས་ཀྱི་དེ་བཞིན་གཤེགས་པ་ལྔ་དང་སྤྱན་མ་ལ་སོགས་པ་ལྔ་ཟེར་གྱི་འདི་གི། དེ་བཞིན་གཤེགས་པ་ལྔ་གི་ས་བོན། དེ་ནང་བཞིན་ཅན་གྱི་ཡུམ་ལྔ་གི་ས་བོན་ལ་སོགས་པ་དེ་བསྒོམ་པ་དེ་བསྟན་པ་རེད་གསུངས་ཏེ་ནི་དེ་ནི་སྙིང་གི་རྩ་འཁོར་གྱི་སྟེང་ན་དེ་ནི་དེ་བཞིན་གཤེགས་པ་ལྔ་གི་ས་བོན་བསྒོམ་པ་ལ་སོགས་པ་དེ་འདྲ་ཟེར་ཏེ་ནི་དེ་ལྟེ་བའི་གཏུམ་མོ་འབར་ཏེ་ནི་དེ་ཉིད་ཀྱི་ཡར་སྲེག་པར་བྱེད་པ་གི་ད་སྒོམ་རུང་གི་རྣམ་གཞག་ཅིག་ཀྱང་དེ་འདྲ་ཟེར་ནི་ད་གྲུབ་ཆེན་ཁ་ཤས་ཀྱི་གདམས་ངག་གི་ནང་ན་ཡོང་གི་ཡོད་པ་རེད་འདུག། དེ་ཡིན་དུས་འདི་ན་ལྟེ་བར་གཏུམ་མོ་འབར་བ་ཡི་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་རྫོགས་འཇུག་དེ་ད་རྒྱུད་ཚིག་འདི་ལ། དེ་ནས་རྒྱ་གར་གྱི་གྲུབ་ཆེན་འདི་ཚོ་གིས་འགྲེལ་བ་རྒྱག་སྟངས་རྫོགས་དགོས་ན་འདྲ་དེ་ལ་རྣམ་པ་གཉིས་འདྲ་ཞིག་གསུངས་འདུག། ད་གཅིག་གི་དབང་དུ་བྱས་པ་ཡིན་ན་ཁོ་གཏུམ་མོ་གི་གོ་བ་རྫོགས་དགོས་ན་འདྲ། སྤྱིར་བཏང་གི་དེ་ནས་གཏུམ་མོ་གི་རྣམ་གཞག་ཅིག་གསུངས། གཞན་པ་གི་དབང་དུ་བྱས་པ་ཡིན་ན་འདིའི་སྐབས་སུ་དེ་བཞིན་གཤེགས་པ་ལྔ་བསྲེགས་ཤིང་སྤྱན་ལ་སོགས་པ་ཡང་བསྲེགས་ཏེ་ཞེས་པའི་གཞུང་འདི་གི། དེ་ནས་དེ་བཞིན་གཤེགས་པ་ལྔ་ཡི་ས་བོན་བསྒོམ་པ་ལ་སོགས་པ་དེ་འདྲ་གི་སྒོམ་རུང་གི་རྣམ་གཞག་ཞིག་ཀྱང་བསྟན་པ་ཡིན་གསུངས་འདུག། ད་འགྲེལ་བ་རྒྱག་སྟངས་དེ་འདྲ་ཅིག་ཡོད། དེ་ལྟར་བསྒོམས་པས་རླུང་གནད་དུ་ཚུད་པའི་དགའ་བ་བཞི་དང་སྟོང་པ་བཞི་ཟུང་འཇུག་ཏུ་འཆར་བ་ནི་གཏུམ་མོའི་རྟོགས་པ་ཡིན་ཏེ་ཟེར། ད་གཏུམ་མོ་གི་རྟོགས་པ་ཟེར་ན་འདྲ་གཏུམ་མོ་གི་མངོན་རྟོགས་ཟེར་ན་འདྲ་དེ་ག་རེ་རེད་ཟེར་དུས་དེ་ལ། དེ་ནི་རླུང་གནད་དུ་ཚུད་ནས་གསུངས། རླུང་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་གསུངས་པ་གི་དགའ་བ་བཞི་དང་སྟོང་པ་བཞི་ཟུང་དུ་འཇུག་པའི་སྒོ་ནས་འཆར་བ། དེ་འདྲ་གི་དེ་ནི་དགའ་བཞི་དང་སྟོང་བཞི་ཟུང་འཇུག་གི། ད་ཉམས་ལེན་བྱེད་དགོས་ན་འདྲ་དེ་གི་མངོན་རྟོགས་དེ། གཏུམ་མོ་གི་རྟོགས་པ་ཡིན། གཏུམ་མོ་གི་མངོན་རྟོགས་ཟེར་ན་དེ་ལ་རྫོགས་ཀྱི་རེད་གསུངས་པ་རེད། ད་འདི་དགའ་བ་བཞི་དང་སྟོང་པ་བཞི་ཟེར་གྱི་འདི་སྤྱིར་བཏང་གི་གཏུམ་མོ་གི་སྐབས་ནས་བཤད་ཡོང་དུས་དེ་ལ་དགའ་བ་བཞི་ལ་དེ་ནས་ཡས་བབས་ཀྱི་དགའ་བཞི་དང་མས་བརྟན་གྱི་དགའ་བཞི་ཟེར་ནས་དེ་དགའ་བཞི་དེ་ལ་དེ་ནས་བཤད་སྟངས་གཉིས་ཡོད་རེད། དེའི་ནང་ནས་ཡས་བབས་ཀྱི་དགའ་བཞི་ཟེར་གྱི་དེ། དཀར་ཆ་གི་དྭངས་མ་དེ་སྤྱི་བོ་ལ་ཡོད་རེད་གསུངས་དེ་གསུང་གི་ཡོད་རེད་བ། སྤྱི་བོ་ལ་ཡོད་དུས་དེ་ལ་ད་སྤྱི་བོ་ནས་མར་རིམ་པ་བཞིན་དུ་དེ་ནས་ད་ལྟེ་བའི་གཏུམ་མོ་འབར་བ་གི་གཏུམ་མོའི་དྲོད་ཀྱིས། ཐིག་ལེ་བྱང་ཆུབ་ཀྱི་སེམས་དེ་ཞུ་དེ་ནི་དེ་ནས་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག། སྙིང་ག་ནས་ལྟེ་བ། ལྟེ་བ་ནས་དེ་ནས་གསང་བ་གི་བར་དུ་དུ་རོགས་ཟེར་དེ་ནི་ད་མར་བབས། མར་བབས་པ་གི་དགའ་བ་དེ་ཇེ་ཆེ་ཇེ་ཆེར་དུ་རོགས་ཟེར་ནས་སོང་ནས། དེ་གི་དགའ་བ་ཇེ་ཆེར་སོང་བ་གི་རིམ་པ་དེ། དེ་ནས་ཚོགས་འདྲ་བཞི་འདྲ་ཟེར་དགོས་རོ། ད་ཚན་པ་འདྲ་བཞི་ལ་བགོས་དེ་ནི་དེ་ལ་དེ་ནས་དགའ་བ་དང་མཆོག་དགའ་དང་ཕྱེད་དགའ་དང་། ལྷན་ཅིག་སྐྱེས་དགའ་ཟེར་ན་འདྲ། ཡང་མིན་ན་དགའ་བ་དང་མཆོག་དགའ་དང་དགའ་བྲལ་དང་། དེ་ནས་ལྷན་ཅིག་སྐྱེས་དགའ་ཟེར་ན་ད་དེ་འདྲ་ཟེར་དེ་ནི་དེ་ནས་དགའ་བ་བཞི་གི་རིམ་པ་དེ་འདྲ་ཟེར་ནས་བཤད་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་ད་རྩ་རླུང་ལས་སུ་རུང་བའི་སྟོབས་ཀྱིས། དེ་ནས་ཁམས་བྱང་ཆུབ་ཀྱི་སེམས་ཕྱི་རོལ་དུ་མ་འཕོས་པ། དེ་ནས་གསང་བ་ནས་རྡོ་རྗེ་ནོར་བུའི་རྩེ་མོ་ནས་སླར་ཡང་གྱེན་དུ་ལྡོག་སྟེ། དེ་ནས་ལུས་ཀྱི་རྩ་ཁམས་ཐམས་ཅད་ཀྱི་ནང་ནས་ཕྱིར་ལོག་ཟེར་དེ་ནི་ད་ཡར་འགྲོ་དུས་དེ་ནས་སྔར་གྱི་བདེ་བ་ལས་ཀྱང་ནི་ལྡབ་བརྒྱ་འགྱུར་སྟོང་འགྱུར་གྱི་དེ་འདྲ་ཟེར་ཆེ་བ་གི། དེ་ནས་བྱང་ཆུབ་སེམས་གྱེན་དུ་ལྡོག་པའི་གི་བདེ་བ་ཡོད་རེད་གསུངས་པ་རེད། དེ་གི་བདེ་བ་དེ་ལ་ཡང་ཅིག་གསང་བ་ནས་ལྟེ་བ་དང་ལྟེ་བ་ནས་སྙིང་ག། སྙིང་ག་ནས་མགྲིན་པ་དང་མགྲིན་པ་ནས་སྤྱི་བོ་གི་བར་དུ་ལྡོག་པའི་གི་དགའ་བ་དེ་ཚོ་ད་སྔ་མ་སྔ་མ་ལས་ཀྱང་ནི་ཕྱི་མ་ཕྱི་མ་གི་དགའ་བ་ཇེ་ཆེ་ལ་འགྲོ་གི་ཡོད་པ་རེད་གསུངས་པ་རེད། དེ་ལ་དེ་ནི་ད་མས་བརྟན་གྱི་དགའ་བ་བཞི་གསུངས་དེ་ནི་ད་རིམ་པ་བཞིན་དུ་དུ་རོགས་ཟེར་དེ་ནི་ད་མས་བརྟན་གྱི་དགའ་བཞི་ཟེར་དེ་ནི་མས་ད་མས་ཀྱི་གསང་ཚད་ལ་བརྟན་པར་ཟེར་ཏེ་གྱེན་དུ་ལྡོག་པའི་དགའ་བ་བཞི་དེ་ལ་དེ་ནི་ད་མས་བརྟན་གྱི་དགའ་བཞི་ཟེར་ནས་བཤད་ཀྱི་ཡོད་རེད། ད་འདི་དགའ་བ་བཞི་དེ་ཕ་རྒྱུད་པའི་ལུགས་ཀྱི་དུ་རོགས་ཟེར་དེ་ནི་ད་རྫོགས་རིམ་དང་སྦྱར་ཡོང་བ་ཡིན་ན། དེ་ནི་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་སྟོང་པ་བཞི་དང་སྟོང་པ་བཞིའི་ཡེ་ཤེས་དང་། ད་འདི་མ་རྒྱུད་པའི་སྐབས་ནས་བཤད་པའི་གི་དེ་ནི་དགའ་བ་བཞིའི་ཡེ་ཤེས་དེ་གཉིས་ཀ་དེ་ད་འདྲ་གི་ཡོད་རེད་གསུངས་འདུག་ནི་ད་འོག་ནས་ད་རུང་སྦྱར་བཞག་ས་ཡོད་རེད། དེ་གཉིས་ཀ་སྦྱར་བཞག་ས། ད་དེ་འདྲ་གཏོང་དུས་དེ་ལ་ད་འདིའི་སྐབས་སུ་ཡང་ན་དགའ་བ་བཞི་དང་སྟོང་པ་བཞི་ཟུང་འཇུག་ཏུ་ཤར་བ་གསུངས་དུས། ད་དགའ་བཞི་དང་སྟོང་བཞི་ཟུང་འཇུག་ཏུ་ཤར་ཟེར་དུས་ད་སྟོང་པ་བཞི་དེ། དེ་ནས་ད་སྣང་བ་དང་མཆེད་པ་དང་ཉེར་ཐོབ་དང་། དེ་ནས་འོད་གསལ་དེ་བཞི་དེ་ལ་དེ་ནས་སྟོང་པ་བཞི་ཟེར་རིམ་པ་བཞིན་དུ། དེ་ནས་སྣང་བ་ལ་དེ་ནས་སྟོང་པ་ཟེར། དེ་ནས་མཆེད་པ་ལ་ཤིན་ཏུ་སྟོང་པ་ཟེར། དེ་ནས་ཉེར་ཐོབ་ལ་དེ་ནས་སྟོང་པ་ཆེན་པོ་ཟེར། འོད་གསལ་ལ་ཐམས་ཅད་སྟོང་པ་ཟེར། དེ་ནས་སྟོང་པ་བཞི་ཟེར་ནས་སྦྱར་གྱི་ཡོད་རེད་བ། དེ་ལྟ་བུ་སྟོང་པ་བཞི་དང་དགའ་བཞི་ཟུང་འཇུག་ཏུ་ཤར་བ་གསུངས། འདིའི་སྐབས་ཀྱི་དེ་ནས་དགའ་བ་བཞི་ཟེར་དུས་ད་དགའ་བ་དང་མཆོག་དགའ་དང་དགའ་བྲལ་གྱི་དགའ་བ་དང་། ལྷན་ཅིག་སྐྱེས་པའི་དགའ་བ་ཟེར་དེ་ནི་དེ་ནས་དགའ་བ་ལ་དེ་ནས་ད་ར་སྟོང་པ་དང་ནི་དེ་ནས་མཆོག་དགའ་ལ་ཤིན་ཏུ་སྟོང་པ་དང་། དགའ་བྲལ་ལ་དེ་ནས་སྟོང་པ་ཆེན་པོ་དང་། ལྷན་ཅིག་སྐྱེས་དགའ་དེ་འོད་གསལ་ལ་སྦྱར་ཏེ་ནི་དེ་འདྲ་ཟེར་ནས་གསུང་གི་ཡོད་རེད། དེ་གཉིས་ཀ་ཟུང་འཇུག་ཏུ་ཤར་བ་གི་དེ་འདྲ་གི་མངོན་རྟོགས་དེ་ལ་ད་གཏུམ་མོ་གི་དངོས་གཞི། གཏུམ་མོའི་རྟོགས་པ་དངོས་གཞི་ཟེར་ན་དེ་ལ་རྫོགས་ལ་རེད་གསུང་བ་རེད། ད་དེ་རིམ་པ་བཞིན་དུ་འདི་ནས་མར་གསུངས་ཡོང་འདུག་དེའི་དོན་དེ། ཏེ་ལོ་པས་ལྟེ་བར་ཙིནྡྲ་ལི་ཡི་མེ། ཕྲ་རགས་ལེན་པའི་ཧཾ་ལས་ནི། བདུད་རྩི་ཆུ་རྒྱུན་དགའ་བཞིའི་འབྲས། རྒྱུ་མཐུན་ལ་སོགས་འབྲས་བུ་བཞི་ཟེར། ད་འདི་ཏེ་ལོ་པ་གི་དེ་ནས་ཆོས་དྲུག་གི་མན་ངག་ཟེར་གྱི་ཅིག་ད་ལྟ་འདི་ད་བསྟན་འགྱུར་གྱི་ནང་ན་ཡང་དེང་སང་གཞུང་དུ་ཐུང་ཐུང་ཅིག་ཡོད་རེད། ད་འདི་གཞུང་ཆུང་ཆུང་ཅིག་ཡོད་རེད། དེ་གི་ནང་ལོགས་ནས། ལྟེ་བར་ཙིནྡྲ་ལི་ཡི་མེ་ཟེར། ད་ཙིནྡྲ་ལི་ཟེར་གྱི་དེ་གཏུམ་མོ་གི་དོན་འདྲ་རེད་འདུག་བ། ལྟེ་བ་ལ་དེ་ནས་གཏུམ་མོ་གི་མེ། ཕྲ་རགས་ལས་འཕེལ་ཟེར་ནས་ད་དེ་གི་མེ་ཕྲ་རགས་ལས་འཕེལ་བ་གི། ཧཾ་ལས་ནི་ཟེར་ད་དེ་གི་སྤྱི་བོ་གི་ཧཾ་ཞུ། བདུད་རྩི་ཆུ་རྒྱུན་དགའ་བཞིའི་འབྲས་ཟེར། དེ་ལས་དེ་ནས་བདུད་རྩི་ཆུ་རྒྱུན་ཟེར་ན་འདྲ་བྱང་ཆུབ་སེམས་ཀྱི་ཆུ་རྒྱུན་དེ་མར་བབས་དེ་ནས་དེ་ནས་དགའ་བ་བཞི་ཡི་འབྲས་དང་མཐུན་པ་གི་རྒྱུ་མཐུན་ལ་སོགས་པ་འབྲས་བུ་བཞི་རིམ་པ་བཞིན་དུ་དེ་འདྲ་ཟེར་ནས་ཡོང་གི་རེད་གསུངས་པ་རེད། ད་འདི་འདྲ་བཤད་དུས་དེ་ལ། ད་འདི་གི་དགའ་བཞི་དགའ་བཞི་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ཡས་བབས་ཀྱི་དགའ་བཞི་དང་མས་བརྟན་གྱི་དགའ་བཞི་ཟེར་དེ་ནས་རྣམ་པ་གཉིས་གསུངས་གི་འདུག་བ། ད་ཡས་བབས་ཀྱི་དགའ་བཞི་དང་མས་བརྟན་གྱི་དགའ་བཞི་ཟེར་རྣམ་པ་གཉིས་བཤད་ཡོང་དུས་དེ་ལ་རྒྱུ་མཐུན་ལ་སོགས་པ་གི་འབྲས་བུ་བཞི་ཟེར་ནས་ནི་རྒྱག་གི་ཡོད་རེད་ད། རྒྱུ་མཐུན་ལ་སོགས་པའི་འབྲས་བུ་བཞི་ཟེར་དུས་ད་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་། དྲི་མ་མེད་པའི་འབྲས་བུ་དང་དེ་ནས་བྲལ་བའི་འབྲས་བུ་གསུངས་དེ་ནི་ད་འབྲས་བུ་བཞི་ཟེར་ནས་དེ་འདྲ་ཟེར་གསུངས་གི་འདུག་བ། ད་དེ་འདྲ་ཟེར་གསུངས་དུས་དེ་ལ་ད་འདི་གི་རྒྱུ་མཐུན་གྱི་འབྲས་བུ་རྫོགས་ཀྱི་དེ། ཡས་བབས་ཀྱི་དགའ་བ་བཞི་དེ་ལ་དེ་ནི་དགའ་བ་བཞི་ནས་མར་སོང་དེ་ནི་དེ་ནི་ད་ལྷན་ཅིག་སྐྱེས་དགའ་དེ་དེ་གི་བར་དེ་ལ་རྒྱུ་མཐུན་གྱི་འབྲས་བུ་རྫོགས་ནས་བཞག་གི་ཡོད་པ་རེད། ད་དེ་ཆི་ལ་རེད་ཟེར་དུས་རྒྱུ་མཐུན་རྒྱུ་དང་འདྲ་བའོ་གསུངས་དེ་ནི་ད་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་དེ་སྤྱིར་བཏང་གི་དེ་ནི་རྒྱུ་དང་འདྲ་བ་ཅིག་ལ་བཤད་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ལ། ད་བྱང་ཆུབ་ཀྱི་སེམས་དེ་སྤྱི་བོ་ནས་མགྲིན་པ་ནས་སྙིང་ག་ནས་ལྟེ་བ་ནས་བར་དུ་དུ་རུ་ཟེར་ནས་མར་འབབ་པའི་གི་དགའ་བ་དེ། དེ་གི་དགའ་བ་དེ་ཚོ་དེ་སྔ་མ་སྔ་མ་དེ་སྲི་མ་སྲི་མ་གི་དེ་ནས་རྒྱུ་ཟེར་དགོས་མ་ནས་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྲི་མ་སྲི་མ་དེ་སྔ་མ་སྔ་མ་དེ་དང་རྣམ་པ་འདྲ་བ་གི་སྒོ་ནས་ད་བདེ་བ་དགའ་བ་བཞི་དེ་དུ་རུ་ཟེར་ནས་སྐྱེ་གི་ཡོད་རེད། དེའི་ཕྱིར་ན་དེ་གི་རིམ་པ་དེ་ལ་དེ་ནས་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་བཞག་པ་ཡིན་གསུངས་རེད། ད་དེ་འདྲ་ཟེར་ནས་བཞག་དུས་ད་ཡས་བབས་ཀྱི་དགའ་བ་བཞི་བ་དེ་ནས་ལྷན་ཅིག་སྐྱེས་དགའ་ནས་སླར་ཡང་གྱེན་དུ་ལྡོག་དེ་ནས་དེ་ནས་ལྟེ་བ་གི་བར་དུ་ཡར་ལྡོག་པ་གི་དེ་ནས་ད་དགའ་བ་ཟེར་དགོས་མ་རེད་ནི། ད་དེ་གི་དགའ་བ་དེ་ལ་དེ་ནས་རྣམ་སྨིན་གྱི་འབྲས་བུ་ཟེར་ནས་གསུངས་པ་ཡིན་གསུངས་པ་རེད། ད་འདི་རྣམ་སྨིན་གྱི་འབྲས་བུ་ཟེར་རྒྱུ་དེ་རྒྱུ་ཤིན་ཏུ་ཆུང་བ་ཡིན་ན་ཡང་འབྲས་བུ་ཤིན་ཏུ་དུ་རུ་ཟེར་དེ་ནས་ཆེན་པོ་འབྱུང་གི་ཡོད་རེད་ཟེར། རྣམ་སྨིན་གྱི་འབྲས་བུ་དེ། དེ་ཡིན་དུས་འདི་ཡང་ན་དེ་ནི་ཡས་བབས་ཀྱི་དགའ་བ་བཞི་ལྟ་བུ་དེ་ནི་ཟག་བཅས་ཀྱི་དགའ་བ་ཤིན་ཏུ་རགས་པ་ཟེར་དགོས་ན་འདྲ། ཤིན་ཏུ་ནི་འབྲས་བུ་ཤིན་ཏུ་ཆུང་བ་ཅིག་གི་དེ་ནི་མས་བརྟན་གྱི་དགའ་བ་ཟག་པ་མེད་པའི་བདེ་བ་ཤིན་ཏུ་ཆེན་པོ་དུ་རུ་ཟེར་ནས་སྐྱེ་གི་ཡོད་རེད། དེའི་ཕྱིར་ན་འདི་ལ་རྣམ་སྨིན་གྱི་དགའ་བ། རྣམ་སྨིན་གྱི་འབྲས་བུ་ཟེར་ནས་གསུངས་པ་རེད་གསུངས་ཡོད་རེད། དེ་ནས་དེ་རེད། ད་དེ་ནས་ཡང་ལྡོག་དེ་ནས་དེ་ནས་ད་ལྟེ་བ་ནས་སྙིང་ག་ལ་ཟེར་དགོས་རེད། ད་ལྟེ་བ་ནས་སྙིང་ག་ལ། སྙིང་ག་ནས་ད་ལྟ་མགྲིན་པ་གི་བར་དུ་ལྡོག་པ་དེ་ལ་དེ་ནས་ག་རེ་རྫོགས་རེད་ཟེར་ན། ད་དྲི་མ་མེད་པའི་འབྲས་བུ་ཟེར་དང་ད་དེ་འདྲ་གསུང་གི་ཡོད་རེད་གསུངས་རེད། དྲི་མ་མེད་པའི་འབྲས་བུ་ཟེར་རྒྱུ་དེ་ལ་ད་དེ་ལས་གོང་དུ་དྲི་མ་མེད་པའི་འབྲས་བུ་ཉིད་དུ་འགྱུར་འགྲོ་གི་རེད། ད་དེའི་ཕྱིར་ན་འདི་ལ་དྲི་མ་མེད་པའི་འབྲས་བུ་རྫོགས་པ་ཡིན་ཟེར་དེ་ནི་ད་འདི་ལས་ཡར་གོང་དུ་འཕོ་བ་ཡིན་ན་དེ་ནི་དྲི་མ་མེད་པ། ད་དེ་འདྲ་ཅིག་ལ་འགྱུར་བ་རེད་གསུངས་དེ་ནི་ད་དེ་འདྲ་ཅིག་འགྲེལ་བ་རེད། དེ་ནས་སྤྱི་བོ་གི་བར་དུ་བརྟན་པར་ཟེར་དེ་ནི་བྱང་སེམས་སྤྱི་བོ་ལ་བརྟན་པར་ཟེར་བའི་གི་སྐབས་སུ་ད་ལྷན་སྐྱེས་ཀྱི་དགའ་བ་ཟེར་གི་ཡོད་རེད་འདི་ལ། དེ་ལ་དེ་ནས་བྲལ་བའི་འབྲས་བུ་ཟེར་དེ་ནི་ད་འདི་དེ་ནས་ད་སྔ་མ་སྔ་མ་གི་དེ་ནས་བཏུས་པའི་གི་དེ་ནས་ད་གཡོ་བ་གི་བདེ་བ་རྫོགས་དགོས་ན་འདྲ། དེ་སོགས་ཐམས་ཅད་ལས་ཀྱང་བྲལ་དེ་ནི་དེ་ནས་འགྱུར་བ་མེད་པའི་གི་བདེ་བ་མཐར་ཐུག་པ་དེ་འདྲ་ཅིག་ཡོད་དེ་ཡོད་རེད། དེའི་ཕྱིར་ན་འདི་ལ་བྲལ་བའི་འབྲས་བུ་རྫོགས་ལ་ཡིན་གསུངས་དེ་ནི་ད་དེ་འདྲ་དེ་ནས་སྐྱེ་གི་འདུག་དེ་གི་རྒྱུ་མཐུན་ལ་སོགས་འབྲས་བུ་བཞི་རྫོགས་ཅིག་གི་དོན་དག་རེད། ད་འདི་སྤྱིར་བཏང་གི་དེ་ནས་དགའ་བ་བཞི་དེ་རྒྱུ་མཐུན་ལ་སོགས་པ་བཞི་དང་སྦྱར་དེ་ནས་བཤད་རྒྱུ་འདི། ད་དུས་འཁོར་གྱི་བཤད་པ་ཅིག་ཀྱང་རེད་འདུག་དེ་ནང་བཞིན་ཅན་གྱི་ཡང་ཅིག་ཆོས་དྲུག་གི་ཁྲིད་ཡིག་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་ན་ཡང་འདི་གི་ཏེ་ལོ་པ་གི་མན་ངག་བཤད་པ་འདི་ལ་སྦྱར་དེ་ནས་དེ་འདྲ་ཟེར་ནས་གསུངས་པ་འདུག་དེ་རེད་གསུངས་པ་རེད། ད་འདི་གི་དགའ་བ་བཞི་དེ་སྤྱིར་བཏང་ནས་དེ་ནས་སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག་སྙིང་ག་ནས་ལྟེ་བ། ལྟེ་བ་ནས་གསང་བ་གི་བར་ལ་དུ་རུ་ཟེར་དེ་ནི་ད་མར་འབབ་པ་གི་དགའ་བ་དེ་ཚོ་ཐམས་ཅད་དེ། དེ་ནས་ཚང་མ་དེ་དེ་ནས་དཔེར་ན་དང་པོ་འདྲ་ཁ་ཅིག་ར་དགའ་བ་ཟེར། དེ་ནས་མཆོག་དགའ་ཟེར། དགའ་བྲལ་གྱི་དགའ་བ་ཟེར། དེ་ནས་ལྷན་ཅིག་སྐྱེས་དགའ་ཟེར་དེ་ནི་དེ་ནས་བཤད་གི་ཡོད་རེད་བ། དེའི་ནང་ནས་དེ་ནས་ད་མས་བརྟན་གྱི་དགའ་བ་གི་ད་དཔེར་ན་དེ་ནས་ཐིག་ལེ་རྡོ་རྗེ་ནོར་བུ་རྩེ་མོ་ལ་གྱེན་དུ་ལྡོག་དེ་ནས་དེ་ནས་ལྟེ་བ་གི་བར་དུ་བརྟན་པར་ཟེར་བ་དེ་ལ་དེ་ནས་དགའ་བ། ལྟེ་བ་ནས་དེ་ནས་སྙིང་ག་ལ་ད་མས་བརྟན་གྱི་དེ་ནས་མཆོག་དགའ། སྙིང་ག་ནས་མགྲིན་པ་ལ་དེ་ནས་མས་བརྟན་གྱི་དེ་ནས་དགའ་བྲལ་གྱི་དགའ་བ། སྤྱི་བོ་ལ་དེ་ནས་མས་བརྟན་གྱི་ལྷན་སྐྱེས་ཀྱི་དགའ་བ་ཟེར་དེ་ནས་བཤད་གི་ཡོད་རེད་བ། དེ་གི་དགའ་བ་དེ་སོགས་ཐམས་ཅད་དེ། ད་ཡས་བབས་ཀྱི་དགའ་བ་བཞི་གི་ནང་གི་ལྷན་ཅིག་སྐྱེས་དགའ་ཡོད་རེད་བ། ད་དགའ་བ། ད་ཡས་བབས་ཀྱི་དགའ་བཞི་དེ་ཚོ་དགའ་བ་ཇེ་ཆེ་ཇེ་ཆེ་ལ་སོང་བའི་གི་དེ་ནས་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་དེ་ལས་ཀྱང་དེ་ནས་མས་བརྟན་གྱི་དགའ་བ་བཞི་གི་ནང་གི་དང་པོ་དེ་ནས་ཐིག་ལེ་ལྟེ་བ་ལ་བརྟེན་པར་ཟེར་བའི་གི་དེའི་གི་དགའ་བ་དེ་ཁྱད་པར་དུ་འཕགས་པ་ཅིག་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་མས་བརྟན་གྱི་དགའ་བ་བཞི་ཀ་དེ་དགའ་བ་བཞི་བཤད་རྒྱུ་དེ་ཚང་མ་དེ་ལྷན་ཅིག་སྐྱེས་དགའ་ཡིན་པ་གཞིར་བཞག་རེད་གསུང་བ་རེད། ད་ལྷན་ཅིག་སྐྱེས་དགའ་ཡིན་པ་གཞིར་བཞག་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཡས་བབས་ཀྱི་དགའ་བ་བཞི་དེ་རིམ་པ་བཞིན་དུ་མར་དགའ་བ་ཇེ་ཆེ་ལ་སོང་དེ་ནས་དེ་ནས་ད་ཡས་བབས་ཀྱི་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་རེད་འདུག་བ། དགའ་བ་བཞི་པ་དེ་ལྷན་ཅིག་སྐྱེས་དགའ་རེད་འདུག་བ། དེ་འདྲ་དགའ་བ་བཞི་པ་དེ་ལས་ཀྱང་ནི་ཁྱད་པར་དུ་འཕགས་པ་གི་མས་བརྟན་གྱི་དགའ་བ་དེ་རེད་དེ་ཡོད་རེད་བ། དེ་ཡིན་དུས་དེ་ལ་ད་དེ་ཁོ་ལྷན་ཅིག་སྐྱེས་དགའ་ཡིན་པ་གཞིར་བཞག་གི་སྟེང་དུ་དེ་ནི་ཡས་བབས་ཀྱི་ལྷན་ཅིག་སྐྱེས་དགའ་ལས་ཀྱང་ནི་ཁྱད་པར་དུ་གྱུར་པ་གི་དགའ་བ་ཡིན་གསུང་གི་ཡོད། དེ་འདྲ་ཟེར་ནས་བཤད་དུས་ད་མས་བརྟན་གྱི་དགའ་བཞི་གང་རུང་ཡིན་ན་ལྷན་ཅིག་སྐྱེས་དགའ་ཡིན་པས་ཁྱབ་གསུང་གི་ཡོད་རེད། ད་ལྷན་ཅིག་སྐྱེས་དགའ་ཡིན་པས་ཁྱབ། ཡས་བབས་ཀྱི་དགའ་བཞི་གང་རུང་ཡིན་ན་ལྷན་ཅིག་སྐྱེས་དགའ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ད་ཡས་བབས་ཀྱི་དགའ་བ་དེ་ཚོ་སྤྱི་བོ་ནས་མགྲིན་པ་མགྲིན་པ་ནས་ཟེར་བར་དུ་རིམ་པ་བཞིན་དུ་དེ་ནས་དགའ་བ་དང་མཆོག་དགའ་དང་དགའ་བྲལ་དང་ལྷན་ཅིག་སྐྱེས་དགའ་ཟེར། བཞི་པ་དེ་གཞི་ནས་དེ་ནས་ལྷན་ཅིག་སྐྱེས་དགའ་ལ་འགྲོ་གི་འདུག་བ། མས་བརྟན་གྱི་དགའ་བ་བཞི་གི་ནང་གི་དེ་ནས་དང་པོ་དེ་དེ་ནས་ལྷན་ཅིག་སྐྱེས་དགའ་ལས་ཀྱང་ཁྱད་པར་དུ་གྱུར་པ་གི་དགའ་བ་ཡིན་ཟེར་ནས་བཤད་ཡིན་དུས། ད་དེ་གི་མས་བརྟན་གྱི་དགའ་བ་བཞི་པོ་གང་རུང་ཡིན་ན་དེ་ནས་ལྷན་ཅིག་སྐྱེས་དགའ་ཡིན་པས་ཁྱབ་པ་འདྲ་ཅིག་དུ་རུ་ཟེར་ན་འགྲོ་བྱེད་ཀྱི་རྒྱུ་མཚན་དེ་རེད་དུ་ཡོད་རེད། ད་མས་བརྟན་གྱི་དགའ་བ་བཞི་པོ་དེ་ཚོ་ཐམས་ཅད་ལ་ཡང་ནི་རེ་རེ་ལ་དེ་ནས་དགའ་བ་རེ་རེ་ལ་དགའ་བ་བཞི་རེ་བཞི་རེ་བཞི་རེ་བརྩིས་པ་གི་དེ་ནས་དགའ་བ་བཞི་བཞི་16་ཟེར་དེ་ནི་མཐར་དེ་ནས་16་པ། ད་ལྷན་ཅིག་སྐྱེས་དགའ་གི་ལྷན་ཅིག་སྐྱེས་དགའ་ཟེར་དགོས་མ་རེད་ནི། ད་དེ་དེ་ནི་ད་དོན་དམ་པ་གི་བདེ་བ། དོན་དམ་པ་གི་བདེ་བ་ཆེན་པོའི་ཡེ་ཤེས་ཟེར་དགོས་ན་འདྲ། ཡང་ན་དེ་ནི་ད་སེམས་ཀྱི་གཉུག་མ་ལྷན་ཅིག་སྐྱེས་པ་གི་ཆོས་སྐུ་ཟེར་དགོས་ན་འདྲ། ད་དེ་ངོ་མ་དེ་དང་མཐར་ཐུག་དེ་དེ་འདྲ་ཟེར་ན་གནས་དེ་ཡོད་རེད། དེའི་རྒྱུ་མཚན་གྱིས་ངེད་ཀྱི་ད་མཚན་བརྗོད་སོགས་ཐམས་ཅད་ཀྱི་ནང་ན་16་གསལ་གསལ་ཐིག་ལེ་འཆང་ཟེར་ནོ་ཅིག་ཅིག་འདུག་བ། ད་དེ་16་གི་ཆ། 16་པ་གི་དེ་ནི་དགའ་བ་16་པ་གི་ཆ་དེ་ད་ཁོ། སེམས་ཀྱི་གནས་ལུགས་མཐར་ཐུག་པ་གི་ཆོས་སྐུ་ཡེ་ཤེས་ཟེར་དགོས་ན་འདྲ། བདེ་བ་ཆེན་པོའི་ཡེ་ཤེས་ཟེར་དགོས་ན་འདྲ། དེ་ལ་དོན་ནོ་ཟེར་ནས་ད་རྒྱུད་ཐམས་ཅད་ཀྱི་ནང་ནས་དོན་ནོ་ཟེར་ནས་བཤད་འདུག་གི་ཡོད་པ་རེད། དེ་རེད་གསུང་བ་རེད། བདུད་རྩི་ཆུ་རྒྱུན་དགའ་བཞི་འབྲས་རྒྱུན་མཐོང་ལ་སོགས་འབྲས་བུ་བཞི་ཟེར་ནས། ད་ནི་ནཱ་རོ་པས་ཟེར། ཕྱི་ནི་སྒྱུ་མ་ལྷ་ཡི་སྐུ། ནང་ནི་རྩ་གསུམ་འཁོར་ལོ་བཞི། སྟེང་ནི་ཧཾ་ཡིག་རྣམ་པ་ཅན། འོག་ནི་ཨ་ཤད་ཙནྡྲ་ལི། སྟེང་འོག་རླུང་གི་འཁོར་ལོ་བསྐོར། བར་ནི་བདེ་སྟོང་གསར་བ་ཉིད། མིང་ཡང་གཏུམ་མོའི་གདམས་ངག་ཟེར་ཞེས་སོ། ནཱ་རོ་པ་གི་འདི་གབ་ཡིག་ཚིག་ཡིན་ས་རེད། ད་འདི་གི་སྐབས་སུ་དེ་ནི་གཏུམ་མོ་གི་ནཱ་རོ་པ་གི་གཏུམ་མོ་གི་གདམས་ངག་བཤད་ཡོང་དུས་དེ་ལ་ཕྱི་ནི་སྒྱུ་མ་ལྷ་ཡི་སྐུ་གསུངས་དེ་ནི་ཕྱི་ལ་དེ་ནི་སྟོང་ར་སྒོམ་གི་ཡོད་རེད་བ། སྟོང་ར་སྒོམ་རྒྱུ་དེ་ལ་དེ་ནས་ཁ་ཤས་ཀྱིས་བདེ་མཆོག་བདེ་མཆོག་གི་སྟོང་ར་སྒོམ་རྒྱུ་དང་། དེ་ནས་ང་ཚོ་ཀར་ལུགས་འདྲ་ཡིན་ན་ཕག་མོ་གི་སྟོང་ར་སྒོམ་གི་ཡོད་རེད་བ། རྡོ་རྗེ་ཕག་མོ་གི་སྟོང་ར་སྒོམ་གི་ཡོད་རེད། དེ་འདི་ཕྱི་ནི་སྒྱུ་མ་ལྷ་ཡི་སྐུ། ནང་ན་རྩ་གསུམ་འཁོར་ལོ་བཞི་ཟེར་དུས་ད། ནང་ན་དེ་ནས་རྩ་དབུ་མ་དང་རོ་མ་དང་རྐྱང་མ་གསུམ། དེ་ལ་དེ་ནས་འཁོར་ལོ་བཞི་ཟེར་དེ་ནས་སྤྱི་བོ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་གི་འཁོར་ལོ་བཞི་ཟེར་དེ་ནས་འོ་དེ་འདྲ་གསུང་གི་ཡོད། སྟེང་ན་ཧཾ་ཡིག་རྣམ་པ་ཅན་གསུངས། སྟེང་ན་དེ་ནས་ཧཾ་ཡིག་གི་ད་སྒྲ་གདངས་ཅན། ཁ་སང་གོང་དུ་དེ་ནས་ལུས་ལ་གནས་ཚུལ་གྱི་རྡོ་རྗེ་ལུས་ཀྱི་གནས་ཚུལ་བཤད་ཡོང་དུས་དེ་ལ་སྤྱི་བོ་ལ་དཀར་ཆ་གི་དྭངས་མ་ཧཾ་ཡིག་ཧཾ་གི་སྒྲ་གདངས་ཅན་གྱི་དེ་ནས་ཐིག་ལེ་ཤིན་ཏུ་ཕྲ་བ་ཡུངས་ཀར་གྱི་འབྲུ་ཙམ་དེ་འདྲ་ཟེར་ནས་ཡོད་གསུང་གི་འདུག་བ། ད་དེ་སྒོམ་པའི་གནས་སྐབས་སུ་ཡི་གེ་ཧཾ། ད་ཧཾ་ངོ་མ་ཅིག་གི་ད་ཡིག་གཟུགས་སུ་བསྒོམས་ནས་མགོ་ཐུར་དུ་བསྟན་བསྡད་པ་དེ་ནི་སྒོམ་གི་ཡོད་རེད་བ། སྟེང་ན་ཧཾ་ཡིག་རྣམ་པ་ཅན། འོག་ན་ཨ་ཤད་ཙནྡྲ་ལི། འོག་ན་ཨ་ཤད་ཀྱི་གཏུམ་མོ། གཏུམ་མོ་གི་ཨ་ཤད་དེ་བསྒོམས་ནས་མ་གི་ད་རྩ་གསུམ་འདུས་མདོ་ལ། སྟེང་འོག་རླུང་གི་འཁོར་ལོ་བསྐོར་ཟེར་དེ་ནི་བུམ་ཅན་སྦྱོར་བ་བཞི་ལྡན་བསྒོམས་ནས། དེ་ནས་གཡས་གཡོན་གྱི་རོ་རྐྱང་གི་རླུང་དེ་ཚོ་དབུ་མའི་ནང་དུ་བཙུད། དེས་དེ་ནས་གཏུམ་མོའི་མེ་སྦར། གཏུམ་མོའི་མེ་སྦར་དེ་ནས་སྟེང་གི་དེ་ནས་ཧཾ་ཡིག་ཧཾ་ཡིག་ལས་བྱང་ཆུབ་ཀྱི་སེམས་བབས། ཧཾ་ཡིག་ལས་བྱང་ཆུབ་ཀྱི་སེམས་བབས་པའི་གི་བདེ་བ་རྒྱུད་ལ་སྐྱེས། བདེ་བ་རྒྱུད་ལ་སྐྱེས་པ་དེ་ཉིད་ཀྱིས། དེ་ནས་གཟུང་འཛིན་གྱི་སྣང་བ་ཐམས་ཅད་བཅིངས་ཏེ་ནི་དེ་ནས་སྟོང་པ་གི་ཉམས་འཆར་རྫོགས་དགོས་ན་འདྲ། སྟོང་པ་དེ་རྟོགས་རྫོགས་དགོས་ན་འདྲ། དེ་འདྲ་ཡོང་གི་ཡོད་རེད། དེ་ཡོང་དུས་དེ་ལ་དེ་ནས་བདེ་སྟོང་གསར་བའི་ཉམས་ཟེར། མིང་ཡང་གཏུམ་མོའི་གདམས་ངག་ཟེར་ཟེར། ད་དེ་གི་མིང་དེ་ལ་དེ་ནས་གཏུམ་མོའི་གདམས་ངག་གསུངས་པ་རེད་གསུངས་པ་རེད། ད་འདི་སྐབས་སུ་ད་དཔེར་ན་བར་ན་བདེ་སྟོང་གསར་བའི་ཉམས་ཟེར། ད་ལྟར་ནཱ་རོ་པ་གིས་དེ་འདྲ་ཞིག་གསུངས་འདུག་བ། དེ་ནང་བཞིན་ཅན་གྱི་དེ་ནས། ད་ལྟ་ཏེ་ལོ་པ་གིས་དེ་ནི་བདུད་རྩི་ཆུ་རྒྱུན་དགའ་བཞི་འབྲས་ཟེར་ནས་གསུངས་འདུག་བ། འདི་གི་རྒྱུད་སྡེ་ཕྱི་ནང་རང་གི་ནང་ལོགས་ནས་བཤད་འདི་དགའ་བ་བཞི་དང་སྟོང་པ་བཞི་ཟུང་འཇུག་ཏུ་འཆར་བ་ནི་གཏུམ་མོའི་རྟོགས་པ་ཡིན་ཏེ་གསུངས་འདི་ནི་གསུངས་འདུག་བ། དེ་ཚོ་ཐམས་ཅད་ཀྱི་སྐབས་ནས་བཤད་འདུག་རྒྱུ་གི་དེ་ནི་བདེ་བ་ཆེན་པོའི་ཡེ་ཤེས། དེ་ནི་དེ་འདྲ་ཅིག་བཤད་གི་ཡོད་རེད། འདི་བཤད་གི་ཡོད་དུས་དེ་ལ་ད་འདི་དེ་ནི་རང་ལུགས་ཀྱི་ གཏུམ་མོ་གི་གདམས་ངག་ལ་བརྟེན་ཏེ་ནི་ད་ར་དགའ་བཞི་ཤེས་སྐྱེ་རྒྱུ་ཡོད་རེད་བ། ད་འདི་ནི་གསུངས་འདུག་ཀྱི་འདི་རེད། ད་དེ་མ་ཡིན་ན་དེ་ནི་རྩ་རླུང་ལས་སུ་རུང་བའི་སྟོབས་ཀྱིས་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་བསྟེན་ཏེ་ནི། གཞན་ལུས་ཀྱི་ཕྱག་རྒྱ་ལ་བརྟེན་ཏེ་ནི་དེ་ནི་བྱང་ཆུབ་ཀྱི་སེམས་ཞུ་དེ་ནི་དེ་ལ་སྐྱེས་པའི་གི་དགའ་བཞི་ཅིག་ཏུ་རུང་ནི་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་གི་དེ་ནི་དགའ་བཞི་ཟེར་ནོ་རྒྱུ་གི་དེ་གི་དགའ་བ་དཔེར་ན་ལྷན་ཅིག་སྐྱེས་དགའ་འདུག་བ། འདི་གི་སྐབས་ནས་བཤད་པའི་གི་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་ལ་རུང་ཟེར་ན་སྐྱེ་དགོས་ཀྱི་ཡོད་དུས་བདེ་བ་ཆེན་པོའི་ཡེ་ཤེས་ཟེར་རྒྱུ་དེ། ད་དཔེར་ན་དེ་ནི་ཁམས་ཞུ་བ་གི་དེ་ནི་ཁམས་འཛག་པ་གི་བདེ་བ། དེ་འདྲ་ཅིག་གི་དེ་ནི་ཡུལ་སྟོང་པ་ལ་དམིགས་རྒྱག་པ་དེ་འདྲ་ཅིག་ཨེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་དེ་ཙམ་ཞིག་མ་རེད་གསུངས་འདུག་ནི་འདི་གི་སྟེང་ན་ད་བཤད་སྲོལ་མི་འདྲ་བ་ཡོད་རེད། ད་རྗེ་བདག་ཉིད་ཆེན་པོ་ལ་སོགས་པ་དེ་འདྲའི་མང་པོ་ཅིག་གིས་གསུངས་ན་དེ་ནི་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་ད་ལྟ་གི་བྱང་ཆུབ་ཀྱི་སེམས་དེ་མར་ཞུ་འོང་དུས་དེ་ལ་རིམ་པ་བཞིན་དུ་དེ་ནི་དགའ་བ་བཞི་ངོས་བཟུང་། དགའ་བ་བཞི་ངོས་བཟུང་དུས་ནི་དེ་ནི་དེ་འདྲ་གི་བདེ་བ་བདེ་བའི་གི་ཚོར་བ་ཡོད་རེད་བ། ད་གང་ལྟར་ཀྱང་དེ་ནི་ཁམས་ཞུ་བའི་གི་བདེ་བ་དེ་དེ་ནི་ལམ་ཉམས་ལེན་གྱི་དབང་གི་སྟོབས་ཀྱིས་ཁམས་ཞུ་འོང་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནི་གཞན་ལུས་ཀྱི་ཕྱག་རྒྱ་བསྟེན་ཏེ་ཁམས་ཞུ་འོང་ན་འདྲ། བདེ་བ་སྐྱེ་ལུགས་དེ་གཅིག་པ་རེད་དུ་ཡོད་རེད། གཉིས་ཀ་དེ་ཁམས་ཞུ་བའི་བདེ་བ་རེད་དུ་ཡོད། ཁམས་ཞུ་བའི་གི་བདེ་བ་དེ་ཅི་ཡིན་དུས་དེ་འདྲ་ཚོར་བ་བདེ་བ་དེ་གི་ཡུལ་སྟོང་པ་ཉིད་ལ་དམིགས་བསྡད་ནས་ད་བདེན་མེད་ལ་དམིགས་བསྡད་ནས་མཉམ་པར་བཞག་དགོས་ཀྱི་རེད་ཟེར། རེ་རེ་བཞིན་དུ་དགའ་བ་བཞི་ངོས་བཟུང་བསྡད་ནས་དགའ་བ་བཞི་རེ་རེ་བྱེད་དུས་ཡང་དེ་ནི་དེ་གི་ཚོར་བ་བདེ་བ་དེ་གི་ཡུལ་དེ་ནི་བདེན་སྟོང་ལ་དམིགས་བསྡད་ནས་མཉམ་པར་བཞག་དགོས་ཀྱི་རེད། དེ་འདྲ་སེ་མཉམ་པར་བཞག་དུས་རིམ་པ་བཞིན་དུ་ད་དགའ་བ་དང་མཆོག་དགའ་དང་དགའ་བྲལ་དང་ལྷན་ཅིག་སྐྱེས་དགའ་ཟེར་དུས་ད་ཁམས་ཞུ་ཁམས་དེ་དེ་ནི་རྡོ་རྗེ་ནོར་བུ་རྩེ་མོ་ལ་བབས་པའི་གི་སྐབས་ཀྱི་དེ་ནི་བདེ་བ་ཟེར་དགོས་མ་རེད་ནི། དེ་འདྲ་བདེ་བ་དེ་ཉིད་ཀྱི་ཡུལ་བདེན་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་ན་དེ་བདེ་བ་ཆེན་པོ་གི་ཡེ་ཤེས་ཟེར་རྒྱུ་དེ་དེ་ལ་ཟེར་གི་རེད་གསུངས་གི་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད་པ་རེད། ད་ཡིན་ན་ཡང་དེ་ནི་བཀའ་བརྒྱུད་ཀྱི་སོགས་ཀྱི་བླ་མ་དེ་ཚོས་གསུངས་པ་ཡིན་ན་དེ་འདྲ་མ་རེད་གསུང་གི་ཡོད་རེད། ད་ཇོ་ནང་དེ་ཚོ་ཐམས་ཅད་ཀ་དེ་གསུང་གི་ཡོད། ད་དེ་འདྲ་ཡིན་པ་ཡིན་ན་ག་རེ་རེད་འདུག་ཟེར་ན་འཁྲིག་པའི་གི་བདེ་བ་རེད་ཟེར། ད་འཁྲིག་པའི་གི་བདེ་བ་དེ་ནི་རྣམ་རྟོག་ཅིག་རེད་མ་གཏོགས་གི་དེ་ནི་སྤྱིར་བཏང་གི་ད་ནི་ད་ར་ཟག་པ་མེད་པའི་བདེ་བ་ཅིག་རྩ་རང་ནས་མ་རེད་གསུང་གི་ཡོད་རེད་ད། ད་ཡིན་ན་དེ་ནི་ག་རེ་དགོས་རེད་ཟེར་དུས་དེ་འདྲ་གི་དེ་ནི་བདེ་བ་དེ་ཉིད་ཀྱིས་རྣམ་པར་རྟོག་པ་ཐམས་ཅད་བཅིངས་ཏེ་ནི་ད་རྣམ་རྟོག་ཡོངས་སུ་རྫོགས་པ་ཐམས་ཅད་དེ་ད། འགག་ཟེར་ན་འདྲ། འགག་པར་ཟེར་ཟེར་ན་འདྲ། རྣམ་རྟོག་ཡོངས་སུ་རྫོགས་པ་བཅིངས་ཟེར་ན་འདྲ། དེ་འདྲ་ཟེར་དེ་ནི་གཟུང་འཛིན་མཐའ་དག་འགག་པའི་གི་བདེ་བ་ཅིག་སྐྱེ་རྒྱུ་ཡོད་རེད་ཟེར། དེ་དེ་ནི་སྔར་གྱི་དེ་ནི་ཁམས་འཛག་པའི་བདེ་བ་ལས་ཀྱང་ནི་དེ་ནི་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་དང་ངོ་བོ་ཟག་པ་མེད་པ་ཡིན་པ་དེ་འདྲ་ཅིག་ཡོད་རེད་ཟེར། དེ་ཁོ་རང་དེ་ནི་གཉུག་མ་གི་སེམས་ཡང་ཡིན་གྱི་ཡོད་རེད། འོད་གསལ་ཡང་ཡིན་གྱི་ཡོད་རེད། ལྷན་ཅིག་སྐྱེས་དགའ་ཡང་ཡིན་གྱི་ཡོད་རེད། དེ་མ་ཚད་ལས་ཀྱི་དེ་ནི་ད་སྔགས་རང་གི་སྐབས་ནས་བཤད་པའི་གི་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་ཡང་རེད་ཡོད་རེད་ད། དེ་ཡིན་དུས་ད་འདི་གི་ཁྱད་པར་འདྲ་ཅིག་ཏུ་རོགས་ཟེར་ནས་ཤེས་པ་ཡིན་ན། དེ་ནི་ང་ཚོས་ད་ར་གཞིའི་སྐབས་ཀྱི་ད་འོད་གསལ་དེ་ཚོ་ཤེས་ཡིན་དུས་འོད་གསལ་དེ་དེའི་སྟེང་ན་འབབ་འདུག་གི་ཡོད་རེད། དེ་ནང་བཞིན་ཅན་གྱི་འདིའི་སྐབས་ནས་ལྷན་ཅིག་སྐྱེས་དགའ་ཟེར་ནོ་ཀྱི་དེ་ཡང་ནི་དེའི་སྟེང་ན་འབབ་འདུག་གི་ཡོད་རེད། དེ་མ་ཡིན་པ་གི་དེ་ནི་ད་ས་ཁེངས་ཀྱི་སྐབས་ནས་བཤད་པའི་གི་རྣམ་རྟོག་ཆོས་སྐུ་ཟེར་ནོ་ཀྱི་དེ་ཡང་དེའི་གི་སྟེང་ན་འབབ་འདུག་གི་ཡོད་རེད། ཚང་མ་དེ་མཛུབ་བཙུགས་ས་གཅིག་གི་སྟེང་ན་འབབ་དགོས་རྒྱུ་ཅིག་རེད་ཡོད་རེད། ད་དེ་འདྲའི་མ་ཡིན་ན་དེ་ནི་ད་རྣམ་རྟོག་ཅིག་གི་ད་དང་ཚོར་བ་བདེ་བ་ཟེར་དགོས་རེད་བ། ད་མདོར་ན་དེ་ནི་ཁམས་འཛག་པའི་བདེ་བ་ཅིག་གི་ཡུལ་བདེན་སྟོང་ལ་མཉམ་པར་བཞག་པ་གི་མཉམ་བཞག་ཅིག་གི་སྟེང་ན་བཞག་བཞག་ན་དེ་འགྲིག་གི་མེད་གསུངས་དེ་ནི་ད་དེ་བཤད་གི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་མདོར་ན་དབུ་མ་ནས་བཟུང་དེ་ནི་དེ་ནི་ཁྱད་པར་གསུངས་གི་ལྟ་བ་ཅིག་རེད་དེ་ཡོད་རེད་བ། བོད་ང་ཟེར་ནི་དེ་ནི་ཁྱད་པར་གསུངས་གི་ལྟ་བ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་ད་འདི་བཟང་འདི་མི་བཟང་གི་སྐད་ཆ་ཅིག་མི་འདུག་དེ་གང་ལྟར། དེ་ནས་རང་ལུགས་ཀྱི་དེ་ནས་དམ་པ་གོང་མ་ཐམས་ཅད་ཀྱི་གསུང་སྟངས་དེ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདི་ནི་ན་བར་ན་བདེ་སྟོང་གསར་བ་ཉམས་མི་ཡང་གཏུམ་མོའི་གདམས་ངག་ཟེར་རེད་ཟེར་དུས། བདེ་བ་དེ་ནི་ད་ག་ཟེར་དགོས་རེད་ཅིག་ཟག་པ་མེད་པའི་གི་བདེ་བ་ཡིན་བསྡད་པ། དེ་ནི་སྟོང་པ་ཟེར་གྱི་དེ་ནི་གཟུང་འཛིན་གྱི་སྣང་བ་གཟུང་འཛིན་གྱི་སྤྲོས་པ་མཐའ་དག་དེ་འདྲ་ཟེར་ན་དག་པ་ཡིན་པ་དེ་འདྲ་ཅིག་ལ་གོ་བ་ལེན་ན། དེ་ལ་དེ་ལྟ་བུ་གི་དེ་ནི་ལམ་དེ་ལ་ག་རེ་ཟེར་རེད་ཟེར་དུས་གཏུམ་མོའི་མངོན་རྟོགས་ཟེར་གི་ཡོད་རེད། དེ་ཉམས་སུ་ལེན་དེ་འདྲའི་གདམས་ངག་དེ་ཉམས་སུ་ལེན་པའི་གི། ཉམས་སུ་ལེན་འདུག་རྒྱུ་གི་གདམས་ངག་དེ་ལ་གཏུམ་མོ་གི་གདམས་ངག་ཟེར། འོ་དེ་འདྲ་གསུངས་པ་རེད་གསུངས་པ་རེད། དགའ་བ་བཞི་ནི་བརྟག་གཉིས་སུ། དགའ་བའི་བདེ་བ་ཅུང་ཟད་དེ། མཆོག་ཏུ་དགའ་བ་དེ་ལས་ལྷག་དགའ་བྲལ་དགའ་བ་ཆགས་བྲལ་ཡིན། ལྷག་མ་ལྷན་ཅིག་སྐྱེས་དགའ་གཉིས། ཅེས་པ་ལྟར་རོ་ཟེར་ད་དེ། དགའ་བ་ཟེར་གྱི་དེ་བདེ་བ། ད་སྲིད་མ་དེ་སོགས་ལ་ལྟོས་ན་བདེ་བ་ཅུང་ཟད་ཙམ་ཞིག་ཡོད་པ། མཆོག་ཏུ་དགའ་བ་ནི་དེ་ལས་ལྷག་པ། དགའ་བྲལ་དགའ་བ་ནི་དེ་ལས་ཀྱང་ནི་ཁྱད་པར་དུ་འཕགས་པ། ད་དེ་དགའ་བྲལ་དགའ་བ་ཆགས་བྲལ་ཡིན་གསུངས་ཏེ། ད་འདི་དགའ་བྲལ་དེ་ཡང་ཅིག་དགའ་བྲལ་དང་ནི་ལྷན་ཅིག་སྐྱེས་དགའ་གཉིས་ཀྱི་གོ་རིམ་འདི་གི་སྟེང་ན་འཇོག་སྟངས་མི་འདྲ་བ། ཏོག་ཙམ་ཏོག་ཙམ་དེ་འདྲ་ཟེར་ནས་ཡོད་པ་རེད། ད་ནཱ་རོ་མཎྜལ་གྱི་བཞེད་པ་སོ་སོ་ཡིན་ཟེར་གསུངས་ནས་འདྲ་དེ་འདྲ་ཡོད་རེད། ད་དེ་སོ་སོ་ཡིན་དུས་ཡང་ཅིག་དེ་དགོངས་པ་ཚུར་བསྒྲིགས་དེ་ནས་ནཱ་རོ་མཎྜལ་དགོངས་པ་འགལ་མེད་དུ་དེ་འདྲ་ཟེར་ནས་ད་བཞེད་པ་ཚུར་ཟེར་གསུངས་ནས་འདྲ་དེ་འདྲ་གི་སྐོར་ལ་དཔྱད་པ་ཡོད་ཡོད་རེད། ལྷག་མ་ལྷན་ཅིག་སྐྱེས་དགའ་གཉིས་ཟེར། དགའ་བྲལ་གྱི་དགའ་བ་དེ་ལས་ཀྱང་ཁྱད་པར་དུ་འཕགས་པའི་དགའ་བ་དེ་ག་རེ་རེད་ཟེར་དུས་ལྷན་ཅིག་སྐྱེས་དགའ་རེད་གསུངས། ད་དེ་འདྲ་དགའ་བ་བཞི་པོ་སྐྱེ་བའི་གནས་སྐབས་སུ་ག་འདྲ་སེ་སྐྱེ་ལེ་རེད་ཟེར་དུས། ཡས་བབས་ཀྱི་དགའ་བཞི་ནི་ཟང་ཟིང་ཞི་བའི་སྤྱི་བོ་ལ་སོགས་པའི་འཁོར་ལོ་བཞི་བབས་པ་ལ་སྐྱེས་ཏེ་ཟེར། ད་ལྟ་གོང་དུ་མང་པོ་ཞུས་སོང་། མདོ་ཕྲེང་ལས། བདེ་ཆེན་འཁོར་ལོ་སྤྱི་བོ་ལ། དེ་ནི་དགའ་བར་བྱེད་པ་ཡིན། ལོངས་སྤྱོད་འཁོར་ལོ་མཆོག་དགའ་དང་། དགའ་བྲལ་ཆོས་ཀྱི་འཁོར་ལོ་ནི། སྤྲུལ་པའི་འཁོར་ལོ་ལྷན་སྐྱེས་ཀྱི། དགའ་བ་ཉམས་སུ་མྱོང་བར་ཟད། ཞེས་སོ། དེ་རེད། དེ་འདུག་ད་བདེ་ཆེན་འཁོར་ལོ་སྤྱི་བོ་ལ། དེ་ནི་དགའ་བར་བྱེད་པ་ཡིན་གསུངས་འདུག་བདེ་ཆེན་འཁོར་ལོ་ལས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལས། བྱང་ཆུབ་ཀྱི་སེམས་གཡོས་དེ་ནི། དེ་ནི་མགྲིན་པར་བབས་པ་གི་བདེ་བ་དེ་ལ་དགའ་བ། ལོངས་སྤྱོད་འཁོར་ལོ་མཆོག་དགའ་དང་། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རེད་བ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ནས་སླར་ཡང་ཐིག་ལེ་གཡོས་ཏེ། དེ་ནས་སྙིང་ག་ཆོས་ཀྱི་འཁོར་ལོ་ལ་བབས་པའི་གནས་སྐབས་སུ་དགའ་བྲལ་གྱི་དགའ་བ་ཡིན། སྤྲུལ་པའི་འཁོར་ལོ་ལྷན་སྐྱེས་ཀྱི། དགའ་བ་ཉམས་སུ་མྱོང་བར་ཟད་གསུངས་འདུག་ད་ལྟེ་བ་སྤྲུལ་པའི་འཁོར་ལོ་ནས་ཐིག་ལེ་གཡོས་ཏེ་ནི། དེ་ནས་གསང་བ་གི་བར་དུ་བབས་པ་དེ་ལ། དེ་ནས་ལྷན་སྐྱེས་ཀྱི་དགའ་ཟེར་ནས་བཤད་ལེ་རེད་གསུངས་པ་རེད། ད་ནི་མན་སྙེ་གི་ནང་ནས་བཤད་ཡོང་དུས། དེ་ལ་ལུགས་དང་མཐུན་པས་ནི་བདེ་བ་ཆེན་པོའི་འཁོར་ལོ་ནས་བཟུང་སྟེ་མགྲིན་པའི་པདྨ་ནི་བདེ་བ་ཆུང་ངུ་ནི་དགའ་བའོ། དེའི་འོག་ནས་བཟུང་སྙིང་གར། སྙིང་གི་པདྨར་བདེ་བ་བར་མ་ནི་མཆོག་དགའོ། དེའི་འོག་ནས་བརྩམས་ཏེ་ལྟེ་བའི་ཆུ་སྐྱེས་སུ་བདེ་བ་ཆེན་པོ་ནི་ཕྱེད་དགའོ། དེའི་འོག་གསང་བའི་མཚོ་ཆེན་ནས་བཟུང་རྡོ་རྗེ་ནོར་བུ་ཆེན་པོ། ཆེན་པོའི་བདེ་བ་ནི་ལྷན་ཅིག་སྐྱེས་པའི་དགའ་བ་སྟེ། འཇིག་རྟེན་པའོ་ཟེར། དགའ་བ་ལ་སོགས་པ་ནི་སོ་སོར་ཆུང་ངུ་དང་བར་མ་དང་ཆེན་པོ་དང་ཆེན་པོའི་ཆེན་པོའི་དབྱེ་བ་ཁོ་ནས་16་གོ་ཞེས་པ་ནི་16་གང་བའོ། ཉི་མ་སྦྱོར་བ་ལ་ལྟོས་པས་ནི་ཆུང་ངུ་དང་འབྲིང་དང་ཆེན་པོའི་དབྱེ་བ་རྣམས་ཀྱི་ཆ་12་སོ། མཛད་དེ་ནི་ད་འདི། ག་ཟེར་དགོས་རེད། འདིར་བཤད་ལུགས་དེ་ལ་དེ་ནི་དཔེར་ན། དགའ་བ་དང་མཆོག་དགའ་དང་ཕྱེད་དགའ་དང་ལྷན་ཅིག་སྐྱེས་དགའ་ཟེར་བཤད་སྟངས་གཅིག་དང་། དགའ་བ་དང་མཆོག་དགའ་དང་དགའ་བྲལ་གྱི་དགའ་བ་དང་ལྷན་ཅིག་སྐྱེས་དགའ་ཟེར་ནི་ད་བཤད་སྟངས་དེ་འདུག་ད་དེ་རྩ་འཁོར་དུ་སོགས་ཐམས་ཅད་ཀྱི་སྟེང་ནས་བྱང་ཆུབ་སེམས་འབབ་པ་གི་དབང་གིས་ངོས་འཛིན་བྱས་ཡིན་དུས། དེ་ནི་གཅིག་པ་འདྲ་གཅིག་དེ། ཁོ་སྙིང་གི་སྟེང་ནས་མ་འདྲ་རེད་མ་གཏོགས་གཅིག་པ་འདྲ་གཅིག་ཡིན་ས་རེད་བསམ་གྱི་འདྲ་གཅིག་འདུག་བདེ་བ་ཆེན་པོའི་རྒྱུད་ལས་ཟེར། ད་འདི་བདེ་བ་ཆེན་པོའི་རྒྱུད་ལས་གསུངས་འདུག་འདི་བདེ་བ་ཆེན་པོའི་རྒྱུད་ལས་ཟེར་གྱི་གཅིག་ད་གི་རྒྱུད་གཅིག་གི་ནང་ན་འདི་འདྲ་གཅིག་གི་ལུང་དེ་ཕལ་ཆེར་མི་རག་ལས་འདྲ་གཅིག་རེད་འདུག་འདི་གི་ལུང་དེ། ད་ལ་ཆེན་དེ་ནི་མེད་པ་ཨ་རེད་ཟེར་དུས་འདི་གི་ལུང་དེ་ཡིན་རྒྱུ་དེ་ད་ར་སློབ་དཔོན་ལྷན་ཅིག་སྐྱེས་པའི་རྡོ་རྗེ་གི་མཛད་བཞག་པ་གི་གནད་བསྡུས་པ་ཟེར་གྱི་གཅིག་བསྟན་འགྱུར་གི་ནང་ན་ཡོང་འདུག་བ། དེའི་ནང་ན་འདི་གི་ལུང་དེ་འདུག་མ་གཏོགས་ད་ར། བདེ་བ་ཆེན་པོའི་རྒྱུད་ཟེར་གྱི་གཅིག་གི་ནང་ན་ད་སྙན་བརྒྱུད་འདྲ་གི་ནང་ན་ཡོད་ན་མ་གཏོགས་ད་ར་རྩ་རྒྱུད། ང་ཚོ་བཀའ་འགྱུར་གི་ནང་ན་བཞུགས་བསྡད་པའི་རྩ་རྒྱུད་དེ་ཚོ་གི་ནང་ན་ཕལ་ཆེར་འདི་གི་ལུང་དེ་མེད་ལེ་འདྲ་ཅིག་རེད་འདུག་དགའ་བ་ཁུ་བ་འབབ་པ་སྟེ། གཙུག་ཏོར་སྨིན་ཕྲག་མགྲིན་པའི་རྩེ། མགྲིན་པ་སྙིང་གར་མཆོག་དགའ་སྟེ། དེ་ནས་དགའ་བྲལ་དགའ་བར་འགྱུར། སྣ་ཚོགས་རོལ་མོ་ལྟེ་བ་ནས། ཇི་སྲིད་གསང་བའི་པདྨར་སོན། ཇི་སྲིད་གསང་བའི་ནོར་རྩེ་ནི། མ་འཁྲུལ་བར་དུ་ལྷན་ཅིག་སྐྱེས། གསུངས་འདུག་ནི་ད་དེ་དོན་དག་དེ་ད་ལྟ་དེ་ག་རང་རེད་འདུག་བ། ད་ལ་འགྲེལ་བ་བརྒྱབ་ན་ཆོག་མ་རེད། དགའ་བ་ནི་ཁུ་བ་འབབ་པ་སྟེ་རེད་ཟེར། ཁུ་བ་གང་ནས་འབབ་རེད་ཟེར་དུས་གཙུག་ཏོར་ནས་བཟུང་སྟེ་མགྲིན་པ་གི་ཡན་ཆད་ལ་བབས་པ་དེ་རེད། མགྲིན་པ་ནས་སྙིང་ག་ལ་བབས་པ་དེ་མཆོག་དགའ། དེ་ནས་སྙིང་ག་ནས་དགའ་བྲལ་ལ་འགྱུར་བ་རེད་ཟེར། དགའ་བྲལ་ལ་གང་གི་བར་དུ་འགྱུར་ལེ་རེད་ཟེར་དུས་སྣ་ཚོགས་རོལ་མོ་ལྟེ་བ་ནས། ཇི་སྲིད་གསང་བའི་པདྨར་སོན། ད་ལྟེ་བ་ནས། ཇི་སྲིད་གསང་བའི་པདྨོ་ལ་མ་སོན་གྱི་བར་དུ་ཟེར་ད། ཇི་སྲིད་གསང་བའི་པདྨར་སོན། ཇི་སྲིད་གསང་བའི་ནོར་རྩེ་ནི། མ་འཁྲུལ་བར་དུ། གསང་བ་རྡོ་རྗེ་ནོར་བུ་རྩེ་མོ་ལ་མ་འཁྲུལ་གྱི་བར་དུ་ལྷན་ཅིག་སྐྱེས་དགའ་རེད། འདི་ཡས་བབས་ཀྱི་དགའ་བ་བཞི་ཟེར། མས་བརྟན་གྱི་དགའ་བཞི་ནི། བྱང་ཆུབ་ཀྱི་སེམས་བརྟན་པ་ན་བྱང་སེམས་ནོར་བུ་ནི་ལྟེ་བ་སོགས་གནས་བཞིར་ལྡོག་པ་ལས་སྐྱེས་ཏེ་ཟེར་དང་། འདི་དེ་ནི་རྩ་རླུང་ལས་སུ་རུང་བ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་རྩ་རླུང་ལས་སུ་མ་རུང་བ་གང་ཟག་ལ་འདི་འདྲ་ཅིག་ཡོང་གི་ཡོད་མ་རེད་བ། ད་རྩ་རླུང་ལས་སུ་མི་རུང་བ་གང་ཟག་ཐམས་ཅད་ཀྱིས་ནི། དེ་ནི་ད་བྱང་ཆུབ་ཀྱི་སེམས་བརྟན་པར་ཟེར་ཐུབ་ཀྱི་ཡོད་མ་རེད། ད་འདི་ཉམས་ལེན་ཟེར་དེ་ནི་དེ་ནི་རྩ་རླུང་ལས་སུ་རུང་། རྩ་རླུང་ལས་སུ་རུང་དེ་ནི། དེ་ནི་རིམ་པ་བཞིན་དུ་ད་དཔེར་ན་དང་པོ་དེ་ནི་སྤྱི་བོ་ནས་མགྲིན་པ་ལ་བབས། དེ་ལས་ལྡོག་དེ་ནང་བཞིན་ཅན་གྱི་མགྲིན་པ་ནས་སྙིང་ག་ལ་བབས། དེ་ནས་ལྡོག་སྙིང་ག་ནས་ལྟེ་བ་ལ་བབས། དེ་ནས་ལྡོག་དེ་ནས་ལྟེ་བ་ནས་གསང་བ་གི་བར་དུ་བབས། དེ་ནས་དེ་ནས་ལྡོག་ལ་སོགས་པ་དེ་འདྲའི་ཟེར་དེ་ནས་སྦྱངས་དེ་ནས་ད། དེང་སང་གི་སྐད་ཆ་བཤད་ན་སྦྱོང་བརྡར་ཟེར་དགོས་ཀྱི་ཡོད་རེད་བ། དེ་འདྲ་ཟེར་དེ་ནས་དེ་ནས་བྱང་ཆུབ་ཀྱི་སེམས་ད་བརྟན་པར་ཟེར་ནུས་པ། མདོར་ན་དེ་ནས་ད། དང་པོ་དཔེར་ན་རང་ལུས་ཐབས་ལྡན་གྱི་དེ་ནས། གཏུམ་མོ་ལྟ་བུ་ཅིག་བསྒོམས་དེ་ནས་དེའི་སྐབས་སུ་དེ་ནས་ད་ལྡོག་པ་ད་དབབ་པ་དང་ལྡོག་པ་ལ་དབང་འབྱོར་བ་འདྲ་ཅིག་སོང་། དེ་ནས་རིམ་པ་བཞིན་དུ་དེ་ནས་གཞན་ལུས་ཀྱི་ཕྱག་རྒྱ་བསྟེན་དེ་ནས་གཞན་ལུས་ཀྱི་ཕྱག་རྒྱ་བསྟེན་པའི་གི་སྒོ་ནས་དེ་ནས་རྩ་རླུང་ལས་སུ་རུང་བ་ཟེར་དེ་ནས་ད་དེ་ནས་ད་གཞན་ལུས་ཕྱག་རྒྱ་བསྟེན་པ་ཡིན་ན་ཡང་དེ་ནས་གསང་བ་རྡོ་རྗེ་ནོར་བུ་རྩེ་མོ་ལ་བརྟན་པར་ཟེར་ཏེ་སླར་ཡང་གྱེན་དུ་ལྡོག་ནུས་པའི་གང་ཟག་ཅིག་ལ་འདི་འདྲ་གི་མས་བརྟན་གྱི་དགའ་བ་བཞི་དེ་ཆགས་ཀྱི་རེད་གསུངས་པ་རེད། མདོ་ཕྲེང་ལས། སྤྲུལ་པའི་འཁོར་ལོ་དགའ་བ་དང་། མཆོག་དགའ་ཆོས་ཀྱི་འཁོར་ལོ་ནི། ལོངས་སྤྱོད་བྲལ་བའི་དགའ་བ་དང་། ལྷན་ཅིག་སྐྱེས་པ་བདེ་བ་ཆེ། ལུགས་ལྡོག་རིམ་པ་བཞིན་ནི་གསུངས་ཞེས་སོ། ངོ་དེ་གསུངས་འདུག་ད་གསང་འདུས་བཤད་ཀྱི་རྡོ་རྗེ་མདོ་ཕྲེང་གི་ནང་ན། སྤྲུལ་པའི་འཁོར་ལོ་དགའ་བ་དང་གསུངས་དུས་ད་ལྟེ་བ་སྤྲུལ་པའི་འཁོར་ལོ་རེད་བ། གསང་བ་རྡོ་རྗེ་ནོར་བུའི་རྩེ་མོ་ནས་བྱང་ཆུབ་ཀྱི་སེམས་གྱེན་དུ་ལྡོག་སྟེ། ལྟེ་བ་སྤྲུལ་པའི་འཁོར་ལོ་ལ་ཡར་ལྡོག་ནུས་པ་དེ་ལྡོག་པ་ན་དེ་གཉིས་ཀྱི་བར་གྱི་དགའ་བ་དེ་ལ་དེ་ནི་དགའ་བ་ཟེར་གྱི་རེད་ཟེར། མཆོག་དགའ་ཆོས་ཀྱི་འཁོར་ལོ་ནས་ཟེར། ལྟེ་བ་ནས་ཆོས་ཀྱི་འཁོར་ལོ་སྙིང་ག་ཆོས་ཀྱི་འཁོར་ལོ་གི་བར་དེ་ལ་དེ་ནི་མཆོག་དགའ་དང་། ལོངས་སྤྱོད་བྲལ་བར་དགའ་བ་དང་གསུངས་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ལ་དེ་ནི་དགའ་བྲལ་གྱི་དགའ་བ་དང་། ལྷན་ཅིག་སྐྱེས་པ་བདེ་བ་ཆེ་ཟེར་དུས་ད། བདེ་བ་ཆེན་པོ་ཟེར་གྱི་དེ་སྤྱི་བོ་ལ་གོ་དགོས་རེད་བ། སྤྱི་བོ་བདེ་བ་ཆེན་པོ་གི་རྩ་འཁོར་ལ་དེ་ནི་ཡར་ལྡོག་བརྟན་པར་ཟད་པ་ཐིག་ལེ་བརྟན་པར་ཟད་པ་དེ་ནི་ལྷན་ཅིག་སྐྱེས་དགའ་རེད་ཟེར། དེ་ནི་ལུགས་ལྡོག་གི་རིམ་པ་ཡིན་ཟེར། ད་ལུགས་ལྡོག་དེ་མས་བརྟན་གྱི་དགའ་བཞི་དེ་ལ་ལུགས་ལྡོག་གི་དགའ་བཞི་ཟེར། ཡས་བབས་ཀྱི་དགའ་བཞི་དེ་ལ་ལུགས་འབྱུང་གི་དགའ་བཞི་ཟེར། དེ་ནི་ད་དེ་འདྲ་གསུངས་ཡོད། དེ་ལྟར་དགའ་བ་བཞི་ཡི་ནང་ནས་ཀྱང་ལྷན་སྐྱེས་ཀྱི་བདེ་བ་དང་འོད་གསལ་གཉིས་སུ་མེད་པའི་ཡེ་ཤེས་ནི་གཏུམ་མོའི་རྟོགས་པ་དངོས་གཞི་ཡིན་ལ་ཟེར། ད་འདི་རེད་ཡིན་རྒྱུ་དེ། ང་ཚོས་གཏུམ་མོ་སྒོམ་དེ་ནི་དེ་ནི་བྱང་ཆུབ་ཀྱི་སེམས་བབས་དེ་ནི་དགའ་བཞི་ངོས་བཟུང་དེ་ནི་དེ་འདྲ་ཟེར་དགོས་ཀྱི་གི་གནད་འགག་འདྲ་དེ་ག་རེ་ཡིན་དགོས་རེད་ཟེར་ན། ད་དེ་ལྟ་བུ་གི་བྱང་ཆུབ་ཀྱི་སེམས་བབས་པའི་བདེ་བ་དེ་ཉིད་ཀྱི་རྣམ་རྟོག་འཆིང་དེ་ནི། དེ་ནས་འོད་གསལ་ཤར་དགོས་ཡོད་རེད་བ། འོ་དེ་དགོས་དུས་དེ་ལ་དགའ་བ་བཞི་ཡི་ནང་ནས་ཀྱང་ནི་ད་དགའ་བཞི་རིམ་པ་བཞིན་དུ་ཤར་འོང་དུས་དགའ་བ་བཞི་བ། དེ་ནས་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་གི་བདེ་བ་དེ་དང་ནི། འོད་གསལ་ཐམས་ཅད་སྟོང་པ་འོད་གསལ་གཉིས་ཀ་གཉིས་སུ་མེད་པའི་ཡེ་ཤེས་དེ་ནི་ད་གཏུམ་མོ་གི་རྟོགས་པ་དངོས་གཞི་རེད་གསུངས་པ་རེད། དེ་ཡིན་ད་ཡིན་རེད་བ། ད་གཙོ་བོ་དེ་གི་དོན་དག་ལ་དོན་ནི་ཟེར་ན་དགོངས་ཀྱི་ཡོད་རེད་བ། དེ་ཡང་ཡུལ་ཡུལ་ཅན་གྱི་གཉིས་སྣང་ཕྲ་མོ་དང་བཅས་པ་དཔེ་ཡི་ལྷན་སྐྱེས་དང་ཡུལ་ཡུལ་ཅན་གཉིས་སུ་མེད་པའི་དོན་གྱི་ལྷན་སྐྱེས་གཉིས་ཡོད་ཅིང་། དེ་དག་ཞིབ་ཏུ་བླ་མའི་མན་ངག་ལས་ཤེས་དགོས་ཏེ། ད་ཡུལ་ཡུལ་ཅན་གྱི་གཟུང་འཛིན་ཕྲ་བ་དང་བཅས་པའི་གི་དཔེ་ཡི་ལྷན་སྐྱེས། དེ་ནས་ཡུལ་ཡུལ་ཅན་གྱི་གཟུང་འཛིན་ཐམས་ཅད་ནུབ་པའི་གི་ཡུལ་ཡུལ་ཅན་གཉིས་སུ་མེད་པའི་གི་ད་དོན་གྱི་ལྷན་སྐྱེས། ད་འདི་འོག་ནས་འོད་གསལ་བཤད་ཡོང་དུས་ཡང་ན་དེ་ནས་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་ཟེར་ནས་བཤད་ཡོང་གི་འདུག་བ། ད་དེ་ཚོ་དོན་དག་གཅིག་པ་རེད་དེ་ཡོད་རེད། དེ་དག་ཞིབ་ཏུ་བླ་མའི་མན་ངག་ལས་ཤེས་དགོས་ཏེ། བརྟག་གཉིས་ལས་གཞན་གྱིས་བརྗོད་མིན། ལྷན་ཅིག་སྐྱེས་གང་དུ་ཡང་ནི་མི་རྙེད་དེ། བླ་མའི་དུས་ཐབས་བསྟན་པ་དག། བདག་གི་བསོད་ནམས་ལས་ཤེས་ས་ཞེས་སོ། ད་དེ་ལྟ་བུ་གི་ད་དགའ་བ་བཞི་གི་ངོས་འཛིན་རེ་རེ་བཞིན་དུ་དེ་ནས་དགའ་བཞི་གི་ངོས་འཛིན་རྒྱུ་ཡིན་ན་འདྲ། ལྷན་ཅིག་སྐྱེས་དགའ་ངོས་འཛིན་རྒྱུ་ཡིན་ན་འདྲ། དེ་སོགས་ཐམས་ཅད་དེ་དེ་ནས་བླ་མ་གི་མན་ངག་ལ་བརྟེན་ནས་ཤེས་དགོས་ཀྱི་རེད། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས་གང་དུ་ཡང་ནི་མི་རྙེད་དེ་ཟེར། ད་གཞན་པའི་གི་ནི་གང་ནི་རྩ་ལ་ཡང་ནི་རྙེད་གི་མ་རེད། ད་ག་རེ་ལ་བརྟེན་ནས་རྙེད་གི་རེད་ཟེར་དུས་བླ་མའི་དུས་ཐབས་བསྟན་པ་དག། བདག་གི་བསོད་ནམས་ལས་ཤེས་ས། བླ་མའི་དུས་དང་ཐབས་ཁྱད་པར་ཅན་བསྟན་པ་དང་དེ་ནང་བཞིན་ཅན་གྱི་རང་ཉིད་ཀྱི་བསོད་ནམས་བསགས་པ་གཉིས་ལ་བརྟེན་ཏེ་ནི་ད་དེ་དག་གི་ལྷན་ཅིག་སྐྱེས་པ་གི་ཡེ་ཤེས་དེ་མངོན་དུ་འགྱུར་གྱི་རེད་གསུངས་པ་རེད། ཞེས་སོ། ད་འདིའི་སྐབས་སུ་དེ་འདྲ་ཟེར་དེ་ནི་ད་གཏུམ་མོ་ཞིག་གསུངས་འདུག་རེད་བ། གཏུམ་མོ་གི་ཉམས་ལེན་དེ་འདྲ་ཅིག་མ་གཏོགས་གསུངས་མ་འདུག་ད་ཞིབ་ཆ་དེ་ད་དངོས་སུ་དེ་ནི་ཉམས་སུ་ལེན་པའི་གི་རིམ་པ་རྫོགས་དགོས་ན་འདྲ། སྒོམ་རིམ་རྫོགས་དགོས་ན་འདྲ། དེ་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་གི་སྒོམ་པའི་རིམ་པ་དེ་སོགས་ཐམས་ཅད་ཀྱི་རེ་རེ་བཞིན་དུ་དེ་ནི་ཁུངས་གང་ནས་བསྟན་ཡོད་པ་གི་དེ་ནི་རྒྱུད། དེ་ནང་བཞིན་ཅན་གྱི་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་ད་མན་ངག་གི་གཞུང་དེ་སོགས་ཐམས་ཅད་ལ་སྦྱར་དེ་ནི་བཤད་པ་དེ་ད་ཆོས་གྲོགས་ཀྱི་ཁྲིད་ཡིག་ཐམས་ཅད་ཀྱི་ནང་ན་མང་པོ་དེ་ནི་ཟེར་ན་ཡོད་རེད། དེ་ཚོའི་གི་སྐབས་སུ་དེ་ནི་ཟེར་བཤད་པ་རེད། འདིའི་སྐབས་སུ་ད་སྤྱི་དོན་འདྲ་ཅིག་བཤད་པ་རེད། སྤྱི་བཏང་གི་གཏུམ་མོ་ཟེར་འདུག་རྒྱུ་དེ། ད་སྟོང་ཉིད་རྟོགས་པའི་གི་ཤེས་རབ་ཅིག་ལ་གོ་དགོས་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ལ་ངོ་མའི་གོ་གཏུམ་མོ་ཟེར་རྒྱུ་དེ། དེ་ལ་ཡང་ན་སྤྱི་བཏང་གི་ད་དཔེར་ན་སྤྱི་དོན་གྱི་གཏུམ་མོ་འདྲ་ཅིག་མཛད་ཡོང་བ་ཡིན་ན། ད་མདོ་སྔགས་ཐུན་མོང་གི་སྐབས་ནས་བཤད་པའི་གི་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་གོ་རྒྱུ་དང་། དེ་ནང་བཞིན་ཅན་གྱི་སྦས་དོན་གྱི་གཏུམ་མོ་འདྲ་ཅིག་མཛད་ཡོང་བ་ཡིན་ན། ད་འདིའི་སྐབས་ནས་བཤད་པའི་གི་དེ་ནི་གཏུམ་མོའི་མེ་འབར་དེ་ནི་བྱང་ཆུབ་ཀྱི་སེམས་སྤྱོད་པའི་གི་དགའ་བཞི་གི་ཡེ་ཤེས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་བོར་འཆར་བཞག་པ་དེ་འདྲ་དེ་ལ་དེ་ནི་འདིའི་སྐབས་ནས་བཤད་པའི་གི་སྦས་དོན་གྱི་གཏུམ་མོ་ཟེར་གྱི་ཡོད་རེད། ད་ནམ་རྒྱུན་ང་ཚོ་ཆོས་གྲོགས་ཀྱི་སྐབས་ནས་བཤད་པ་དང་དེ་ནང་བཞིན་ཅན་གྱི་དེ་ནི་མ་རྒྱུད་བདེ་མཆོག་དང་ནི་ཀྱེ་རྡོར་ལ་སོགས་པ་དེ་འདྲའི་སྐབས་ནས་བཤད་པའི་གི་གཏུམ་མོ་དེ་གཏུམ་མོ་གི་ད་ངོ་མའི་གོ་བླ་མེད་རང་གི་ཐུན་མོང་མ་ཡིན་པའི་གི་གཏུམ་མོ་དེ་སྦས་དོན་གྱི་གཏུམ་མོ་དེ་རེད་དེ་ཡོད་རེད། ད་དེ་སྦས་དོན་གྱི་གཏུམ་མོ་རྫོགས་རྒྱུ་དེ་ད་ལྟ་བཤད་རྒྱུ་ནང་བཞིན་ཅན་གྱི། ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་དེ་ལ་བཤད་གི་ཡོད་རེད། ལྷན་ཅིག་སྐྱེས་དགའ་ཟེར་གྱི་དེ་ག་རེ་ལ་རྫོགས་ལ་རེད་ཧོ་ཟེར་ཡིན་དུས། ད་གཟུང་འཛིན་གྱི་རྣམ་རྟོག་ཐམས་ཅད་དེ་ནི་འགག་པ་ལས་བྱུང་བའི་བདེ་བ་གི་ཡེ་ཤེས་ཅིག་བདེ་བ་ཆེན་པོའི་ཡེ་ཤེས་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ངོ་བོར་གྱུར་བསྡད་པ། དེ་འདྲ་དེ་ལ་དེ་ནི་ལྷན་ཅིག་སྐྱེས་དགའ་ཟེར་གི་ཡོད་རེད། ད་དེ་དེ་ནི་བླ་མེད་མ་རྒྱུད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ན་བཤད་པའི་གི་དེ་ནི་གཏུམ་མོ་རང་གི་དེ་ནི་ད་སྦས་དོན་གྱི་གཏུམ་མོ་རྫོགས་དགོས་ན་འདྲ། གཏུམ་མོ་མཐར་ཐུག་པ་རྫོགས་དགོས་ན་འདྲ། དེ་རེད། ད་དེ་ལ་དེ་ནི་ཡང་ཅིག་ནང་གསེས་ཀྱི་སྦས་དོན་གྱི་གཏུམ་མོ་དེ་ལ་དེ་ནི་ལམ་གྱི་གཏུམ་མོ་དང་འབྲས་བུའི་གཏུམ་མོ་ཡང་ན་མཐར་ཐུག་གི་གཏུམ་མོ་དེ་ནི་ཟེར་ནས་བཤད་ཡོང་གི་འདུག་བ། དེ་ནི་ད་ལྟ་ངེད་ཀྱི་འོད་གསལ་འདྲ་ན་དེ་ནི་ཟེར་ནས་བཤད་ཡོང་གི་ཡོད་རེད། གཞི་ཡི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ་ཟེར་ནས་བཤད་ཡོང་གི་ཡོད། དེ་ནི་ཟེར་བཤད་པ་ཡིན་ན། ད་དེ་གི་མཐར་ཐུག་གི་གཏུམ་མོ་ཟེར་གྱི་དེ་ད་སངས་རྒྱས་བཅོམ་ལྡན་འདས་མདོར་ན་རྡོ་རྗེ་འཆང་གི་རྒྱུད་ཀྱི་དེ་ནི་བདེ་བ་ཆེན་པོ་ཡེ་ཤེས་ཟེར་དགོས་ན་འདྲ་དེ་ལ་བཞག་དགོས་འདུག་བ། དེ་བཤད་གི་འོང་དུས་དེ་ལ་ད་དེ་ཚོ་ཐམས་ཅད་ཀྱི་རྒྱུར་གྱུར་པ་གི་དེ་ནི་ད་གཏུམ་མོ་གི་མངོན་རྟོགས་དེ། ད་འདིའི་སྐབས་ནས་བཤད་པའི་གི་ཁམས་བྱང་ཆུབ་ཀྱི་སེམས་ཞི་བ་ལ་བརྟེན་ནས་བྱུང་བའི་གི་གཟུང་འཛིན་ཐམས་ཅད་འགག་གཟུང་འཛིན་འགག་དེ་ནི་དེ་ནས་དེ་འདྲ་གི་གཟུང་འཛིན་འགག་པ་ལས་བྱུང་བའི་གི་བདེ་བ་ཆེན་པོ་གི་ཡེ་ཤེས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྣམ་པ་ཅན་དུ་སྐྱེས་བསྡད་པ་ཟེར་དགོས་ན་འདྲ། དེ་འདྲ་དེ་ལ་དེ་ནི་འདིའི་སྐབས་ནས་བཤད་པའི་གི་སྦས་དོན་གྱི་སྐུ་མོ་ཟེར་གྱི་དེ་ལ་གོ་དགོས་ཡོད། དེ་སོ། ད་དེ་དེ་ནི་རྒྱུད་ལ་སྐྱེ་བར་བྱེད་པའི་གི་ཐབས་དེ་ལ་དེ་ནི་གཏུམ་མོའི་གདམས་ངག་ཟེར་ན། ད་རྩ་གསུམ་འཁོར་ལོ་བཞི་སྒོམ་རྒྱུ། ཕྱི་ལ་སྟོང་ར་སྒོམ་རྒྱུ། ནང་ན་རྩ་གསུམ་འཁོར་ལོ་བཞི་སྒོམ་རྒྱུ། དེ་ནི་ཨ་ཤད་སྒོམ་རྒྱུ། དེ་ནི་ཧཾ་ཡིག་སྒོམ་རྒྱུ། དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་འབར་འཛག་ཟེར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ། ད་གཏུམ་མོ་གི་གདམས་ངག་ཟེར་དེ་ནི་དེ་ལྟ་བུ་གཏུམ་མོའི་མངོན་རྟོགས་ཁྱད་པར་བྱེད་པའི་གི་ཐབས་ཁྱད་པར་ཅན་གྱི་ཉམས་ལེན་ཅིག་ཡིན་གྱི་ཡོད་རེད། དེ་སོ། ད་འདི་ཡིན་ཆོག་དེ་གི་དེ་ནི་གཏུམ་མོ་བཤད་པ་རེད། འདི་ནི་ད་མ་སྒྱུ་ལུས་བཤད་ལེ་རེད། འདི་ནི་མ། གཉིས་པ་སྒྱུ་ལུས་ཀྱི་རྣམ་གཞག་ལ་སྒྱུ་ལུས་དངོས་ཀྱི་གདམས་པ་དང་སྒྱུ་ལུས་ཀྱི་ཡན་ལག་གི་གདམས་པ་གཉིས་ཀྱི། དང་པོ་ནི། བདག་བྱིན་རླབས་སྒྱུ་ལུས་ཀྱི་རིམ་པ་བསྒོམ་པ་ནི་ཤིན་ཏུ་བསྔགས་པ་ཆེ་སྟེ་མཁའ་འགྲོ་རྒྱ་མཚོ་ལས། ད་སྒྱུ་ལུས་བཤད་པ་རེད། ད་སྒྱུ་ལུས་དེ་ལ་དེ་ནི་བདག་བྱིན་རླབས་ཟེར་ན་རང་བྱིན་རླབས་ཟེར་ན་དེ་འདྲ་ཟེར་གསུང་གི་ཡོད་རེད། ད་གསང་བ་འདུས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཆོས་སྐད་ཀྱི་ནང་ན་རང་བྱིན་རླབས་ཟེར་གྱི་དེ་སྒྱུ་ལུས་ཀྱི་ཉམས་ལེན་དེ་ལ་བཤད་ཀྱི་ཡོད་རེད་བ། ད་སྒྱུ་ལུས་ཀྱི་ཉམས་ལེན་འདི་བསྒོམ་པ་ནི་ཤིན་ཏུ་བསྔགས་པ་ཆེ་སྟེ་མཁའ་འགྲོ་རྒྱ་མཚོ་ལས་གསུངས། ད་འདི་གི་སྒྱུ་ལུས་དེ་ལ་ཡང་ད་འོག་ནས་གསུངས་ཡོང་གི་རེད་དེ། མདོར་ན་སྤྱི་དོན་གྱི་སྒྱུ་ལུས་དང་མ་དག་པའི་སྒྱུ་ལུས་དང་དག་པའི་སྒྱུ་ལུས་དང་མཐར་ཐུག་གི་སྒྱུ་ལུས་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་དེའི་ནང་ནས་སྤྱིར་བཏང་གི་འདི་སྐབས་ཀྱི་དེ་ནས་ཕན་ཡོན་བཤད་འདུག་རྒྱུ་དེ་ཚོ་ཐམས་ཅད་དེ་གཙོ་བོ་དེ། སྦས་དོན་གྱི་སྒྱུ་ལུས་ཀྱི་ཕན་ཡོན་བཤད་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད། རེད་དེ་ཡིན་ན་ཡང་ད་འདི་གི་ཞོར་དུ་དེ་ནས་སྤྱི་དོན་གྱི་སྒྱུ་ལུས་ཀྱི་ཕན་ཡོན་ཡང་ན་གསུང་གི་ཡོད་པ་དེ་འདྲ་འདྲ་ཅིག་རེད་འདུག་དང་པོ་ད་མཁའ་འགྲོ་རྒྱ་མཚོ་ལས། ད་མཁའ་འགྲོ་རྒྱ་མཚོ་འདི་བདེ་མཆོག་གི་བཤད་རྒྱུད་ཅིག་རེད། དེའི་ནང་ནས། བདག་འཛིན་ལ་བྲལ་རྣལ་འབྱོར་པ། བུམ་སྐུ་སྟོན་པའི་ཞིང་གཤེགས་ས། དེ་འདྲ་མཚན་ཉིད་མཆོག་གྱུར་པ། སྐྱེ་བོ་བསོད་ནམས་ཅིས་མི་ཤེས། དེ་ཕྱིར་སྒྱུ་འཕྲུལ་འདི་བསྒོམས་ན། བླ་ན་མེད་པའི་བྱང་ཆུབ་ཐོབ་ཟེར། བདག་འཛིན་ལ་བྲལ་རྣལ་འབྱོར་པ་ཟེར་དུས་བདག་བྱིན་རླབས་ཀྱི་ཉམས་ལེན་དང་བྲལ་བའི་རྣལ་འབྱོར་པ་དེ་ཚོ་ཐམས་ཅད་ནི་བུམ་སྐུ་སྟོན་པའི་ཞིང་དུ་གཤེགས་པར་བྱ་ཟེར། བུམ་སྐུ་ཟེར་གྱི་དེ། ད་ནང་སྙིང་མེད་ལུས་ཀྱི་སྲིན་སྐུ་འདྲ་ལ་གོ་རེད་བ། ད་སྲིན་སྐུ་ལ་བུམ་སྐུ་ཟེར་ན། བུམ་སྐུ་གི་སྟོན་པའི་ཞིང་དུ་སྙིང་པོ་མེད་པར་གཤེགས་པར་བྱ་ཟེར། དེ་འདྲ་མཚན་ཉིད་མཆོག་གྱུར་པ། སྐྱེ་བོ་བསོད་ནམས་ཅིས་མི་ཤེས་ཟེར། ད་བདག་བྱིན་གྱིས་བརླབས་པ་གི་དེ་ནས་སྒྱུ་མ་ལྟ་བུ་གི་ཏིང་ངེ་འཛིན་འཛིན་ན་ཆོག་གི་འདུག་དེ་ཉིད་བསྒོམ་པ་དེ་ནི། སྐྱེ་བོ་སུ་དང་འདྲ་བ་ཐམས་ཅད་ཀྱིས་ཤེས་ཀྱི་མ་རེད་ཟེར། དེ་ཕྱིར་སྒྱུ་འཕྲུལ་འདི་བསྒོམས་ན། བླ་ན་མེད་པའི་བྱང་ཆུབ་ཐོབ་ཟེར། དེའི་ཕྱིར་ན་དེ་ནི་སྒྱུ་མ་ལྟ་བུ་གི་དེ་ནི་གདམས་ངག་འདི་བསྒོམ་པར་བྱེད་པ་ཡིན་ན་བླ་ན་མེད་པའི་བྱང་ཆུབ་ཐོབ་པར་འགྱུར་བ་རེད་གསུངས། འོ་ད་དེ་ལ་གསུངས་འདུག་ཟེར། རོང་མ་ལས། མགོན་པོ་ཀླུ་སྒྲུབ་ཀྱི་རོང་མ་གི་ནང་ན། བདག་ལ་བྱིན་གྱིས་བརླབས་པའི་རིམ། གང་གིས་རྙེད་པར་མ་གྱུར་པ། དེ་མདོ་སྡེ་རྒྱུད་དང་རྟོགས་པ་ལ། དེ་ཡིས་ངལ་བ་དོན་མེད་འགྱུར། བདག་བྱིན་གྱིས་བརླབས་པའི་རིམ་པ་དེ་རྙེད་པར་མ་གྱུར་པའི་གང་ཟག་དེ་ཚོ་ཐམས་ཅད་ཀྱིས་ད་མདོ་ཡིན་ན་འདྲ་རྒྱུད་ཡིན་ན་འདྲ་དེ་ཚོ་ཐམས་ཅད་ལ་དེ་ནི་ད་འབད་བརྩོན་ཟེར་ཐོས་བསམ་ཟེར་བ་གི་འབྲས་བུ་དེ་ཚོ་ཐམས་ཅད་དེ་ངལ་བ་དོན་མེད་དུ་འགྱུར་འགྲོ་གི་རེད་གསུངས་པ་རེད། བདག་ལ་བྱིན་རླབས་རིམ་ཐོབ་པ། གཙོ་བོ་སངས་རྒྱས་ཀུན་བདག་ཉིད། ཚེ་འདི་ཉིད་ལ་སངས་རྒྱས་ནས། ཐེ་ཚོམ་མེད་པར་ཐོབ་པར་འགྱུར་གསུངས་དུས། བདག་ལ་བྱིན་གྱིས་བརླབས་པའི་རིམ་པ་དེ་ཉིད་ཚུལ་བཞིན་དུ་ཤེས་ཤིང་དེ་ཉིད་ཉམས་སུ་ལེན་པར་བྱེད་པ་ཡིན་ན། དེའི་གང་ཟག་དེ་ཉིད་ཀྱིས་ནི་གཙོ་བོ་སངས་རྒྱས་ཐམས་ཅད་ཀྱི་བདག་ཉིད། མདོར་ན་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་རྡོ་རྗེ་འཆང་གི་སྐུ་དེ་ཉིད་ནི་ཚེ་འདི་ཉིད་ལ་སངས་རྒྱས་ནས་ཐེ་ཚོམ་མེད་པར་ཐོབ་པར་འགྱུར་གསུངས། ད་དེ་དེ་ནི་ད་སངས་རྒྱས་ཀྱི་སྐུ་འདི་ཉིད་ད་ར་སངས་རྒྱས་ཀྱི་གོ་འཕང་འདི་ཚེ་འདི་ཉིད་ཀྱི་སྟེང་དུ་ཐོབ་པར་འགྱུར་བ་རེད་གསུངས། དེ་བཤད་པ་རེད། ད་འདིའི་སྟེང་ནས་ག་རེ་གོ་གི་འདུག་ཟེར་ན། སྒྱུ་ལུས། བདག་བྱིན་གྱིས་བརླབས་པའི་རིམ་པ་དེ་ཐོབ་པ་ཡིན་ན་གསུངས་འདུག་བ། བདག་ལ་བྱིན་རླབས་རིམ་ཐོབ་པ། གཙོ་བོ་སངས་རྒྱས་ཀུན་བདག་ཉིད། ཚེ་འདི་ཉིད་ལ་སངས་རྒྱས་ནས། ཐེ་ཚོམ་མེད་པར་ཐོབ་པར་འགྱུར་གསུངས་འདུག་སྒྱུ་ལུས་འགྲུབ་པ་གང་ཟག་ཅིག་ཚེ་འདི་ཉིད་ཀྱི་སྟེང་དུ་སངས་རྒྱས་ཐོབ་འགྲོ་གི་རེད་གསུངས། དེ་གསུངས་པ་རེད། དེ་གསུངས་དུས་ད་སྒྱུ་ལུས་འགྲུབ་པ་ཟེར་དུས། ད་ག་འདྲ་གོ་གི་འདུག་ཟེར་དུས་ཚེ་འདི་གི་སྟེང་གི་ད་རླུང་སེམས་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་སྟོང་པ་བཞི་པ་འོད་གསལ་གཅིག་སྟོང་པ་བཞི་པ་འོད་གསལ་གཅིག་དེ་ནས་དེ་ལས་ཚུར་རླུང་སེམས་ཙམ་ལས་གཙོས་པའི་སྒྱུ་མའི་ལྷ་སྐུ་ལ་དུ་རོགས་ཟེར་ནས་ལྡང་ཐུབ་པ་ཅིག་ལ་བཤད་གི་ཡོད་རེད། དེ་འདྲ་ཅིག་འགྲུབ་པའི་གང་ཟག་ཅིག་ཡིན་པ་ན་ཚེ་འདི་ཉིད་ལ་སངས་རྒྱས་ཐོབ་པ་ལ་ཐེ་ཚོམ་མི་དགོས་གསུངས། དེ་ནས་མགོན་པོ་ཀླུ་གི་ད་རོང་མ་གི་ཚིག་ཟིན་དེ་དེ་འདྲ་ཅིག་རེད་འདུག་བ། དེ་རེད་གསུངས་པ་རེད། དེ་ཡིན་དུས་དེ་ལ་ད་འདིའི་སྐབས་ནས། ད་སྒྱུ་ལུས་ཟེར་ན་བཤད་ཡིན་དུས་དཔེར་ན། ས་གི་བརྟན་གཡོ་སྣོད་བཅུད་ཡོངས་སུ་རྫོགས་པ་ཐམས་ཅད་དེ་དེ་ནས་སྒྱུ་མ་བཞིན་རྨི་ལམ་བཞིན་སྨིག་རྒྱུ་བཞིན་བྲག་ཆ་བཞིན་ཟེར་དེ་ནི་ད་སྒྱུ་མ་དཔེ་12་བཤད་ཀྱི་ཡོད་རེད་བ། སྒྱུ་མ་དཔེ་12་ལྟར་དུ་གཏན་ལ་འབེབས་པའི་གི་དབུ་མའི་སྐབས་ནས་བཤད་པའི་གི་བདེན་མེད་སྒྱུ་མ་ལྟ་བུ་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་གི་བཤད་པ་དེ་ལ་འདིའི་སྐབས་ནས་མ་དག་པ་སྒྱུ་ལུས་ཟེར་དེ་ནི་དེ་གསུངས་འདུག་དེ་ནས་དེ་ནང་བཞིན་ཅན་གྱི་ཡང་། ད་རང་གི་དེ་ནས། ད་རྟེན་དང་བརྟེན་པའི་དཀྱིལ་འཁོར། དཔེར་ན་བསྐྱེད་རིམ་གྱི་སྐབས་སུ་ཡིན་ན་ཆོག་གི་འདུག་དེ་འདྲ་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་ནས་སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་དཔེ་12་ཀྱིས་མཚོན་པའི་གི་ཡེ་ཤེས་ཀྱི་སྐུ་རྟེན་དང་བརྟེན་པར་བཅས་པ་དེ་འདྲ་བསྒོམ་པ་ཅིག་འདུག་བ། དེ་ལ་སྤྱི་དོན་གྱི་སྒྱུ་ལུས་གསུངས་ནས་བཤད་ཡོང་འདུག་ དེ་ནས་དེ་ནང་བཞིན་ཅན་གྱི་ཚེ་འདི་གི་སྟེང་གི་ད་རང་གི་ལུས་ཀྱི་དེ་ནས་ལས་རླུང་ཐམས་ཅད་ལ་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། ཟེར་དེ་ནས་སྟོང་པ་བཞི་པ་འོད་གསལ་མངོན་དུ་ཟེར། འོད་གསལ་གྱི་སྐབས་ནས་ཚུར་ལྡང་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་གི་ངོ་ལ་ད་རླུང་སེམས་ཙམ་ལས་གྲུབ་པ་ལྷ་སྐུ་སྒྱུ་མ་ལྟ་བུ་གི་ལྡང་བོར་བ་དེའི་སྐོར་ལྡང་བ་དེ་ལ་སྦས་དོན་གྱི་སྒྱུ་ལུས་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་བཤད་ཀྱི་ཡོད་དུས་འདི་ནི་མགོན་པོ་ཀླུ་སྒྲུབ་ཀྱིས་བདག་ལ་བྱིན་རླབས་རིམ་ཐོབ་པ་གཙོ་བོ་སངས་རྒྱས་ཀུན་བདག་ཉིད། ཚེ་འདི་ཉིད་ལ་སངས་རྒྱས་ནི་ཐེ་ཚོམ་མེད་པར་ཐོབ་པར་འགྱུར་གསུངས་འདུག་རྒྱུ་འདི་གི་སྒྱུ་ལུས་དེ། ད་ག་རེ་གསུང་གི་ཡོད་རེད་ཟེར་དུས་སྦས་དོན་གྱི་སྒྱུ་ལུས། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལ་སོང་སྟོང་པ་བཞི་པ་འོད་གསལ་མངོན་དུ་ཟད། དེ་ལས་ཚུར་ལྡང་དེ་ནི་རླུང་སེམས་ཙམ་ལས་གྲུབ་པ་སྒྱུ་མའི་ལྷ་སྐུ་ལ་དུ་རོགས་སོང་ནས་བཞེངས་ཐུབ་པ་དེ་འདྲ་ཅིག་སོང་བ་ཡིན་ན་ད་དེ་སྦས་དོན་གྱི་སྒྱུ་ལུས་ཟེར་གི་ཡོད་རེད། ད་སྦས་དོན་གྱི་སྒྱུ་ལུས་འགྲུབ་པ་གང་ཟག་ཅིག་དེ་ཚེ་འདི་ཉིད་ཀྱི་སྟེང་ནས་སངས་རྒྱས་ཐོབ་པར་འགྱུར་གསུངས། ངོ་ད་དེ་འདྲ་གསུངས་འདུག་རེད་བ། ད་དེ་ལ་ཡང་ན་དེ་ནས་ད་མ་དག་པ་གི་སྒྱུ་ལུས་རང་གི་དེ་ནས་དཔེར་ན་སྣང་གསུམ་གྱི་བཞོན་པར་གྱུར་པ་གི་རླུང་སེམས་ལས་གྲུབ་པ་གི། རླུང་སེམས་ཙམ་ལས་གྲུབ་པའི་སྒྱུ་ལུས་ལྷ་སྐུ་སོགས་ལྡང་བ་དང་། ཡང་ན་དེ་ནས་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འོད་ཟེར་ལྔ་པ་གི་ལས་གྲུབ་པ་གི་དེ་ནས་སྒྱུ་ལུས་ལ་ལྡང་བ་དང་དེ་གཉིས་ལ་ཡང་ཁྱད་པར་ཆེན་པོ་ཡོད་བསྡད་པ་དམ་ཅིག་རེད་དེ་ཡོད་རེད། ད་སྔ་མ་འདྲ་ཁ་ཅིག་རང་དཔེ་འོད་གསལ་མངོན་དུ་ཟད་དེ་ནི་དེ་ལས་དེ་ནས་སྣང་གསུམ་གྱི་བཞོན་པར་གྱུར་པའི་རླུང་གི་ཉེར་ལེན་ཟད་དེ་ནི་དེ་ནས་སྒྱུ་མའི་སྐུ་ད་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བ་གཅིག་དང་། དེ་ནས་ཕྱི་མ་འདྲ་ཁ་ཅིག་ར་དོན་གྱི་འོད་གསལ་མངོན་དུ་ཟད་དེ་ནི་དེ་ལས་སྣང་གསུམ་ལ་ཚུར་ལྡང་མི་དགོས་པ། དེ་ནས་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གི་ཉེར་ལེན་ཟད་པའི་ལྷ་སྐུ་སྒྱུ་མ་ལྟ་བུ་ལ་བཞེངས་ཡོང་གི་ཡོད་པ་རེད། དེ་ཡིན་དུས་སྔ་མ་འདྲ་ཁ་ཅིག་ར་ད་ལྟ་ངས་མ་དག་གི་ཕུང་ཁམས་སྐྱེ་མཆེད་དེ་སོགས་ཐམས་ཅད་དེ་ད་རུང་སྦྱངས་མེད་པ་རེད། ཕྱི་མ་འདྲ་ཁ་ཅིག་ར་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷག་མ་མ་ལུས་པ་སྦྱངས་དེ་ནི་དེ་ནས་འཇའ་ལུས་རྡོ་རྗེའི་སྐུ་ལ་གྲུབ་བསྡད་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་སོགས་ཐམས་ཅད་ཀྱི་སྟེང་ན་ཡང་ཅིག་སྦས་དོན་གྱི་སྒྱུ་ལུས་རང་གི་ངོས་ནས་དེ་ནས་ཕྲ་རགས་ཀྱི་ཁྱད་པར་མང་པོ་ཡོད་པ། འོ་དེ་འདྲ་རེད་གསུངས་པ་རེད། ཚེ་འདི་ཉིད་ལ་སངས་རྒྱས་ནི། ཐེ་ཚོམ་མེད་པར་ཐོབ་པར་འགྱུར་ཞེས་སོ། ན་ད་ཤེས་ལ་ཡག་ཀྱང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།